ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་མཚུངས་སུ་ཕྱི་ལོ་2024ལོའི་ཕྱི་ཟླ་11ཡང་མཚུངས་སུ་ཚེས་14ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་739དེ་གཅིག་གསན་ན་ཟེར། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དང་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན་ཟེར། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ད་དེ་ད་ད་ལྟ་གི་དུས་ཚོད་ལ་ད་ཨ་རི་དེ་ད་ཅིག་སྲིད་འཛིན་གསར་བ་དེ་ད་ཌོ་ནལ་ཊམ་གྱི་ངོས་ནས་ད་མ་འོངས་པ་ད་གང་ལྟར། ཁོ་རང་གི་དེ་ད་ཅིག་གཞུང་གསར་བ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་ད་བཀའ་བློན་གསར་བ་མང་པོ་ཞེ་པོ་ཞིག་ད་ཅིག་གདམ་གྱི་འདུག་འོ་ད་དེ་ད་ལྟ་བཀའ་བློན་དེ་ཚོ་ནང་ད་གང་ལྟར་བཀའ་བློན་ཁ་ཤས་ད་ང་ཚོ་ག་ཟེར་དེ་ད་བཀའ་བློན་གྱི་དེ་ད་ཅིག་རྐུབ་བཀྱག་ཡང་མ་ད་གང་ལྟར་བཀའ་བློན་གྱི་དེ་ད་ཅིག་ལས་འགན་དང་འབྲེལ་བའི་ཐོག་ནས་ད་བས་ད་ཞེ་དྲག་ཅིག་རན་པོ་མེད་བཟོ་འདྲ་ཡང་མ་ཞེ་དྲག་ཅིག་གང་ལྟར་བས་ད་ཅིག་འཚམ་པོ་མེད་པའི་དེ་འདྲ་གང་ལྟར་བས་གླེང་སློང་ཨ་ནི་དེ་འདྲ་གང་ལྟར་ཡང་བས་གང་ལྟར། གནས་ཚུལ་དང་ད་ལྟའི་ཆར་ཅིག་ཐོན་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་ཟེར། དེ་ཕྱི་ཟླ་དེ་མཉམ་དེ་རིང་ང་ཚོ་ག་ཟེར་དེ་ད་མདང་དགོང་དེ་དང་ཚོ་ད་སྤྱི་ཟླ་11དེ་ད་ཚེས་13གི་ཉིན་ལ་ད་ད་དེ་ད་ཨ་རི་གི་སྲིད་འཛིན་གསར་བ་དེ་ད་ཌོ་ནལ་ཊམ་དང་ཨ་ནི་དེ་གི་མཉམ་དུ་ད་ད་དེ་ད་ལྟ་གི་དེ་ད་ཅིག་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་གཉིས་ང་ཚོ་ག་ཟེར་བས་ད་ཨ་རི་དེ་ད་ཅིག་ཕོ་བྲང་དཀར་པོ་ནང་ཐུག་ཡོད་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་དེ་རིང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་ཟེར། དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ཚོ་ཚོ་གནས་ཚུལ་གསར་པ་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟའི་ཆ་ལ་ཕེབས་དང་ཚོ་ག་ཟེར་དེ་ད་ཤར་ཡུཀ་རེན་གང་ལྟར་ད་ཅིག་དམག་སྲིད་ཀྱི་གནས་སྟངས་དེ་ད་ད་རུང་ཡང་ག་ལ་གང་འཚམ་བས་ད་ཅིག་ཛ་དྲག་པོ་ཡང་མ་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་ཨ་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་མདང་དགོང་དང་ད་དེ་ཡུཀ་རེན་གཞུང་གི་གང་ལྟར་བས་ད་ཅིག་གསལ་བསྒྲགས་ཤིག་དང་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཕེབས་དང་ཚོ། ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེར་ཡུཀ་རེན་དེར་ད་ཅིག་ས་ཁུལ་གལ་ཆེ་ཆེ་ཡང་མིན་ད་གང་ཚོ་ད་ལྟ་ག་ཟེར་དེ་ཡུཀ་རེན་དེར་ད་ཅིག་འཐབ་ཇུས་རང་བཞིན་དེར་ས་ཁུལ་དེ་ད་པོ་རོ་སི་ཀོ་ལ་ནི་བ་ད་དེ་གང་ད་ས་ཁུལ་དེ་ཚོ་འགྲམ་ལ་ད་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དང་ད་བས་ད་ཅིག་ཤུགས་ཆེ་བོ་ཞེ་བོ་ཅིག་འཛིང་གི་ཡོད་དེ་རེད་གང་ད་བས་གནས་ཚུལ་ཡང་མིན་ད་གང་ད་དེ་ཚོ་ཕྱོགས་ནས་ད་གང་ད་ར་ཤི་ཡའི་དམག་མི་ངོས་ནས་ད་ཚུར་དེ་ད། ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་ཚུར་རྒོལ་ཤུགས་ཆེ་བོ་ཞེ་བོ་བྱེད་ཀྱི་ཡོད་དེ་རེད་གང་ལྟར་བས་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཤེས་ཡོད་དེ་ད་ཅིག་ཡུཀ་རེན་གཞུང་གི་གསལ་བསྒྲགས་འདྲ་བོ་ཅིག་ཕྱིས་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་བས་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་ཤར་གྱི་གང་ལྟར་དམག་སྲིད་གནས་སྟངས་དེ་ད་རུང་ཡང་ཞེ་བོ་ཅིག་ཛ་དྲག་པོ་ཡང་མར་གང་ལྟར་ད་ཅིག་ཞེད་སྣང་ཚ་བོ་ཅིག་གང་ལྟར་ད་གནས་ཡས་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེའི་མཉམ་དུ་ང་ཚོ་ག་ཟེར་དེ་ད་མདང་དགོང་དུ་ད་ག་ཟེར་དེ་ཡུཀ་རེན་གཞུང་གི་དེ་རིང་གང་ལྟར་བས་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ར་ཤི་ཡའི་གཞུང་གི་དེ་རིང་གང་ལྟར་ཡང་བས་ད་ཅིག་གང་ལྟར་ད་ཅིག་རྒྱལ་ཁ་དང་ཐོབ་པའི་གསལ་བསྒྲགས་བྱས་འདུག་ད་དེ་དཔེར་ན་ད་མདང་དགོང་ཐོག་ཡང་ད་དེ་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་ད་ས་ཁུལ་ཟུར་ཡང་མ་དེ་ཡུཀ་རེན་གྱི་ད་ཅིག་གྲོང་གསེབ་དང་ད་རི་བོ་ནོ་པོ་ལ་ནོ་པིལ་ལ་ཉེ་བ་འོ་དེ་འདྲའི་གང་ལྟར་ད་ཅིག་ས་ཁུལ་ཅིག་ཟ་ཚར་ཡོད་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་ཤར་གྱི་གང་ལྟར་དམག་སྲིད་གནས་སྟངས་ད་ཞེ་བོ་ཛ་དྲག་པོ་ཨ་ནི་ཞེ་བོ་གང་ལྟར་ཅིག་ཞེད་སྣང་ཚ་བོ་ཞིག་གང་ལ་གང་ལྟར་ཅིག་སླེབས་དུས་ད་དེ་ཡང་རྡོག་རྡོག་གང་ལྟར་ཛ་དྲག་པོ་ལས་ཤུགས་ལ་རྡོག་རྡོག་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་ཕམ་ཁ་བཟོ་འདྲ་ཡང་མ་གྱོང་ཤུགས་ཆེ་བོ་ཞེ་བོ་ཅིག་རག་ག་དེ་འདྲ་གང་ལྟར་བས་ད་ཅིག་མངའ་སྡེ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་མཉམ་དུ་ང་ག་ཟེར་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཡུཀ་རེན་ཤར་གྱི་གང་ལྟར་ད་ཅིག་དམག་སྲིད་ཀྱི་གནས་སྟངས་དེ་ཛ་དྲག་པོ་ཙམ་མ་ཡིན་པ་ད་ད་དེ་ད་མདང་དགོང་དུ་ད་ར་ཤི་ཡའི་ངོས་དེར་ད་ཅིག་དེ་ད་ག་ཟེར་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ཟེར་བ་འོ་དེ་ཚོ་ཕྱོགས་ད་མདང་དགོང་དུ་ཡང་ད་ར་ཤི་ཡའི་སྒོ་ནས་ཚུར་གང་ལྟར་ད་ཅིག་ཡུཀ་རེན་གྱི་དམག་མི་ལ་འཛིང་གི་ཡོད་དེ་གང་ལྟར་བས་གནས་ཚུལ་དེ་གང་ལྟར་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་བཙན་འཛུལ་བྱས་ཚུར་ཡང་མ་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་ཁ་ལོ་ད་དམག་སོར་ཤུགས་ཆེ་བོ་ཞེ་བོ་ཞིག་རྒྱབ་རྒྱབ་གང་ལྟར་ད་ད་ལྟ་རང་གི་དུས་ཚོད་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ལེན་ཡང་མ་གང་ལྟར་ཕི་ན་གང་ལྟར་ད་ཅིག་ཁེ་བཟང་ཞིག་ལེན་དེ་གང་ལྟར་ད་དེ་ཐབས་ཤེས་ཅིག་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་ང་ཚོ་ག་ཟེར་དེ། ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་ནས་དེ་རེད་ད་ཅིག་གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་དེ་རེད་ད་ཐབས་ཤེས་བྱེད་ཀྱི་གནད་འགག་གཙོ་བོ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་དང་པོ་དང་ཚོ་ག་ཟེར་དེ། ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱས་འདི་རེད། ད་ཨ་རིའི་ནང་ལ་ཅིག་སྲིད་འཛིན་གསར་པ་སླེབས་སོང་ར། ཨ་ནི་སྲིད་འཛིན་གསར་པ་ཙམ་མ་ཡིན་པ་ད་གང་ལྟར་ཕེབས་ན་ད་དེ་གཞུང་གསར་རྙིང་གི་གང་ལྟར་ཕེབས་ད་ཅིག་ག་རེ་རྙོག་དྲ་ཡང་མ་གང་ལྟར་གཞུང་གསར་རྙིང་གང་ལྟར་ཕེབས་ད་ཅིག་ཁོ་བརྗེ་པོ་ཐུབ་པའི་གང་ལྟར་ད་དེ་ཚོ་ཟེར་བ། འོ་དེ་འདྲའི་སྐབས་སུ་གང་ལྟར་ཨ་རི་ངོས་ནས་ཚུར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ན་གང་ལྟར་ཕེབས་དེ་ཞེ་པོ་ཅིག་ད་གང་ལྟར་ཕེབས་དེ་ཚོ་ལ་སྤེལ་བའི་གང་ལྟར་ད་ཅིག་བྱེད་ཐུབ་པའི་གང་ལྟར་ད་ཁག་པོ་ཆགས་ཡ་དེ་འདྲའི་གང་ལྟར་དེ་ཚོ་ཅིག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་ཟེར་ལ། ད་ཨ་རི་འདྲ་བོ་ཆ་མཚོན་པ་ན་ད་ཡུཀ་རེན་ཙམ་མ་ཡིན་པ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་ནང་ད་ཞེ་པོ་ཅིག་ད་བས་ད་ཅིག་ཐིམ་གེ་འདྲ་བོ་ཅིག་གང་ལྟར་ད་གང་དེ་ན་ཞེ་པོ་ཅིག་དོ་སྣང་བྱེད་ཀྱི་དེ་འདྲ་དེ་ཚོ་ཟེར་བ། འོ་དེ་འདྲ་གི་ད་དེ་ཚོ་གལ་ཆེ། ཨ་ནི་དེ་འདྲའི་གང་ལྟར་བས་ད་ང་ཚོ་ཁ་ལོ་ད་གནས་སྟངས་སྐབས་སུ་གང་ལྟར་ད་ར་ཤི་ཡ་གང་ལྟར་བས་ད་ཅིག་གོ་སྐབས་ཤིག་ལེན་སོང་ར། ཡང་མ་གང་ལྟར་ཕེབས་ན་ད་ཅིག་རྒྱལ་ཁ་ཅིག་ཐོབ་པའི་གང་ལྟར་ད་ཅིག་ཐབས་ཤེས་ཤིག་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ཕལ་ཆེར་ཟེར་ན་ཟླ་ངོ་དེ་དང་གཙོ་ཚེས་13་གི་ཉིན་སུ་ལ་ད་ཡུཀ་རེན་གྱི་ངོས་ནས་ད་དེ་ར་ཤི་ཡ་དེ་རུ་ད་ཅིག་མཚོ་དམག་གི་ཡང་ད་ཅིག་ལས་བྱེད་སུ་ར་ཡང་མ་དེ་རིང་ག་མཚོ་དམག་གི་ཡང་ད་པའི་མི་གལ་ཆེ་བོ་ཞིག་བསད་ཡོད། དེ་རིང་ག་ད་པའི་གནས་ཚུལ་ཅིག་ཐོན་ཏེ་ཨ་ནི་ད་དེ་དེ་ད་མི་དེ་གང་ལྟར་ཅིག་ལྐོག་གསོད་བཏང་སྟངས་དང་ད་གང་ལྟར་དེ་ད་ལྟ་ཁོ་འགྲོ་ས་དེ་ད་ང་ཚོ་མོ་ཊ་ཡང་མ་གང་ལྟར་བས་ད་ཅིག་ཇིབ་འགྲོ་བ། འོ་དེ་ལ་གང་ལྟར་ཅིག་ཡུཀ་རེན་གྱི་བམ་ཞིག་ན་ནི་གང་ལྟར་ཁོ་བས་བསད་ཡོད། དེ་རིང་གནས་ཚུལ་ཨ་ནི་དེ་བསད་ས་དང་ཚོ་ད་དེ་ད་ལྟ་སྔོན་མ་2014་ལ་ད་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡ་རེད་བ། འོ་དེ་ན་གང་ལྟར་ཅིག་བསད་ཡོད། དེ་རིང་གནས་ཚུལ་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་ད་དང་ཚོ་མཚོ་དམག་གི་དེ་རིང་ལས་བྱེད་དེ་མི་ལ་དེ་ལས་བྱང་ཚོ་ད་ཝེ་ལི་ཁྲང་སྐོ་སི་ཝེ་ལ་ནི་དེ་རིང་གང་ལྟར་བས་ད་ཅིག་ལས་བྱེད་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ན་དེ་རིང་ལས་བྱེད་ཙམ་མ་ཡིན་པ་ད་དེ་ཡུཀ་རེན་གྱི་གང་ལྟར་བས་ད་འགྲེལ་བརྗོད་ཞིག་བཏང་ལྟ་སྐབས་སུ་ཨ་ནི་དེ་གི་ལས་བྱེད་དེ་བས་ད་ཞེ་པོ་ཅིག་གལ་ཆེ་བོ། ཨ་ནི་གལ་ཆེ་བོ་ཙམ་མ་ཡིན་པ་ད་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ཡུཀ་རེན་ངོས་ནས་དེ་རིང་གང་ལྟར་བས་ད་ཅིག་ར་ཤི་ཡ་དེར་མཐོ་རིམ་གྱི་དཔོན་རིགས་མང་པོ་བསད་ནས་གང་ལྟར་ཅིག་བས་དེ་གལ་ཆེ་ཤོས་འདྲ་བོ་ཅིག་ཡིན་པའི་དེ་རིང་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དང་ད་ལྟ་ད་ཡུཀ་རེན་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ར་ཤི་ཡ་གང་ལྟར་ད་མཚོ་དམག་གི་མི་གལ་ཆེ་བསད་ཡོད་པའི་དེ་རིང་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་འདི་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་དོ་ད་ང་ཚོ་བྱང་ཀོ་རི་ཡའི་དམག་མི་མང་པོ་ཞེ་པོ་ཞིག་ཕར་ད་ར་ཤི་ཡ་ལ་བཏང་ཡོད། དེ་རིང་གནས་ཚུལ་ཅིག་ཐོན་སོང་། དེ་རིང་གནས་ཚུལ་ཙམ་མ་ཡིན་པ་ད་གང་ལྟར་དེ་གི་དམག་མི་དེ་ཚོ་ད་ད་ལྟ་དེ་ཡུཀ་རེན་གྱི་དེ་རིང་ད་ཕར་རྒོལ་ཞིག་ད་དེ་རིང་ར་ཤི་ཡ་ས་ཁུལ་དེ་ད་ཁ་སང་ན་གང་ལྟར་ཁོང་ཚོ་བཏང་ཡོད། དེ་རིང་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་འདུག་འོ་དེ་གང་ལྟར་ད་གནས་ཚུལ་བཏང་སྐབས་གནས་ཚུལ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ར་ཤི་ཡའི་དམག་མི་དེ་ད་ལྟ་ར་ཤི་ཡ་ས་ཁུལ་དེ་ད་ཁ་སང་ལ་བཏང་ཡོད་མ་གཏོགས་ད་ལྟ་ཡུཀ་རེན་ལ་དེ་རིང་ད་ཅིག་འཛིང་ག་བཏང་མེད་པའི་བཟོ་འདྲ་དེ་གང་ལྟར་བས་གནས་ཚུལ་འདྲ་བོ་ཁ་སང་དུ་ཐོན་རུ་བ། འོ་དེ་འདྲ་ཐོན་གྱི་རེད། ད་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ལྟ་ར་ཤི་ཡའི་དམག་མི་དེ་ཚོ་ད་ར་ཤི་ཡ་ས་ཁུལ་ཁ་ཙམ་མ་ཡིན་པ་ད་ལྟ་ཡུཀ་རེན་ནང་ད་ལྟ་ཅིག་འཛིང་ག་བཏང་ཡོད། དེ་རིང་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་གི་གནས་ཚུལ་དང་ང་ཚོ་དོ་དོ་གང་ལྟར་ལྷོ་ཀོ་རི་ཡ་དེ་རིང་ད་ཅིག་གསང་བའི་ལས་ཁུངས་ཧ་གོ་ཡ་བཟོ་འདྲ་ཧ་ནི་ཧ་གོ་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་འདྲའི་གི་དམག་མི་བཏང་ཡོད། གང་ལྟར་ད་དཔང་རྟགས་ཡང་གང་ལྟར་ད་ག་རེ་ཟེར་དེ་ད་ལྷོ་ཀོ་རི་ཡའི་གསང་བའི་ལས་ཁུངས་ལ་བསྟན་ཡོད་པའི་དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་བྱང་ཀོ་རི་ཡའི་དམག་མི་བེད་སྤྱོད་བྱས་རྗེས་གང་ལྟར་ད་དང་པོ་དང་ད་ཡུཀ་རེན་གྱི་ས་ས་རྒྱུ་དེ་ར་ཤི་ཡའི་ས་ཁུལ་ཁ་ཚུད་དེ་ཚུར་ལེན། ཨ་ནི་དེ་ལེན་ཙམ་མ་ཡིན་པ་ནི་དེ་མཉམ་དུ་གང་ལྟར་བས་ད་ཡུཀ་རེན་ཤར་ནང་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་པའི་གང་ལྟར་ད་ཅིག་ཐབས་ཤེས་བྱེད་ཡོད། ད་གསལ་བོ་གསལ་རྐྱང་རེད་དོ། ད་དེ་ཡང་དོ་དོ་ང་ཚོ་བོད་པ་ཡི་གཏམ་དཔེ་ལྟར་མ་སོང་ན། ད་རྡོ་གཅིག་གིས་གང་ལྟར་བྱེའུ་གཉིས་བསད། དེ་རིང་གང་ལྟར་བས་ཐབས་ཤེས་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་བྱེད་རུ་ད་ཡིན་ན་དེ་བྱས་པ་ནང་ལྟ་ཡིག་ད་དེ་འདྲ་གི་བྱེའུ་གཉིས་ཀྱིས་ཟ་ཐུབ་ཀྱི་ཡིན་མིན་དེ་ད་དུང་དེ་དང་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་དེ་ཡིན་དུས་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དང་ང་ཚོ་ད་དེ་ཨ་རི་གི་ཕྱི་སྲིད་དྲུང་ཆེ་དེ་ད་ཚུར་ཡུ་རོབ་ནང་ལ་དེ་རིང་འཚམས་གཟིགས་འདྲ་བོ་ཅིག་སླེབས་པ་ནི་དེ་གི་འཚམས་གཟིགས་སླེབས་ད་ད་གང་ལྟར་ད་ལྟ་གི་ཚེ་ལ་ད་ཨ་རི་ནང་དེ་རིང་ད་ཅིག་སྲིད་འཛིན་གསར་པ་ཨ་ནི་དེ་རིང་གང་ལྟར་བས་ད་ཅིག་གཞུང་གསར་པ་ཞིག་སླེབས་ཡོད་རེད་བ། སླེབས་ཙམ་མ་ཡིན་པ་ད་དེ་གི་སྲིད་འཛིན་གསར་པ་དང་གཞུང་གསར་པ་དེ་ངོས་ནས་ད་ཕར་ད་ཡུཀ་རེན་ལ་ཞེ་པོ་ཞིག་གང་ལྟར་ད་རྒྱབ་སྐྱོར་བྱས་མེད་པའི་རྣམ་འགྱུར་མང་པོ་ཞེ་པོ་ཞིག་གང་ལྟར་བསྟན་རེད་བ། འོ་དེ་འདྲ་གང་ལྟར་ད་བས་ད་དེ་གནས་སྟངས་ཅིག་སྐབས་སུ་གང་ལྟར་ད་ཅིག་ད་ལྟ་གི་ཨ་རི་ངོས་ནས་ད་ཡུཀ་རེན་ལ་ཕར་མུ་མཐུད་རྒྱབ་སྐྱོར་ག་ལ་ད་ཅིག་བྱས་དེར་རྣམ་འགྱུར་བསྟན་སོང་ར། ཨ་ནི་ཕར་ཡུཀ་རེན་ལ་རྣམ་འགྱུར་བསྟན་ཙམ་མ་ཡིན་པ་ད་ལྟ་ད་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེར་ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ཡང་མ་གང་ལྟར་ནེ་ཊོ་གི་ཚོགས་མི་རེད་བ། འོ་དེ་ཚོ་ལ་གང་ལྟར་ཕར་ད་ཅིག་ཨ་རི་གི་རྣམ་འགྱུར་བསྟན་ཞིག་ད་དང་པོ་དང་ཚོ་ད་དེ་ཨ་རི་གི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དེ་ཚ་ད་ལྟ་ཡུ་རོབ་ནང་ལ་ཅིག་སླེབས་འདུག་བ། འོ་དེ་སླེབས་པ་ནང་དེ་ད་ད་དང་པོ་འདུག་བ། ད་ལྟ་ཕྱི་སྲིད་དྲུང་ཆེ་ངོས་ནས་ད་ལྟ་ནེ་ཊོ་གི་དེར་འགོ་ཁྲིད་མཐོ་ཤོས་དེ་ད་མཱག་རུ་ཏི་ལགས་གཉིས་གང་ལྟར་བས་ད་ཅིག་ཐུག་བྱས་ནས་ཁོ་གཉིས་ཐུག་ཡ་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་ངོས་དེ་ད་དེ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་ད་བས་གྲོས་བསྡུར་ག་ལ་གང་འཚམ་བྱས་སོང་ར། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ཨ་རི་གི་ནང་ལ་ད་ཊམ་གྱི་གཞུང་དེ་མ་སླེབས་བར་དུ་ཨ་ནི་ད་ད་ལྟ་གི་ད་ལྟ་ ཨ་རི་གཞུང་དེ་ད་ལྟ་གི་བའི་ཏན་སྲིད་གཞུང་ངོས་ནས་མུ་མཐུད་ཕར་གང་ལྟར་ད་ཅིག་རྒྱབ་སྐྱོར་བྱས་སོང་། ཨ་ནི་རྒྱབ་སྐྱོར་མུ་མཐུད་བྱས་ཙམ་མ་ཡིན་པ་གང་ལྟར་རྒྱབ་སྐྱོར་དེ་རྦད་དེ་ཤུགས་ཆེ་རུ་བཏང་ཡིན་པའི་དེ་རེད། གང་ལྟར་རྦད་དེ་ཅིག་གསལ་བསྒྲགས་ཟེར་བ། ཨ་ནི་དེ་རེད། སྐད་ཆ་དེ་ད་དང་པོ་དང་ད་ཅིག་ག་ས་བུ་ལིན་ཀེན་ངོས་ནས་གང་ལྟར་ཅིག་བཤད་བཞག་པ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁྲོམ་མ་སླེབས་ཀྱི་སྔོན་ལ་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་གང་ལྟར་རྦད་དེ་འགྱུར་བ་གལ་ཆེ་བོ་ད་གང་ལྟར་སླེབས་ཀྱི་ཟེར་བ། ཨ་ནི་དེ་གི་འགྱུར་བ་དང་དེ་སོང་ད་ཡུཀ་རེན་ལ་གང་ལྟར་ད་ཅིག་ད་ང་ཚོ་ཁེ་བཟང་རེད། ཨ་ནི་ཡུཀ་རེན་ལ་གང་ལྟར་རྦད་དེ་ཅིག་ཕན་ཐོགས་པའི་དེ་རེད། གང་ལྟར་རྦད་དེ་ཅིག་ཐབས་ཤེས་ཅིག་ད་ལྟའི་ཆར་ལ་ད་བའི་ཏན་སྲིད་གཞུང་ངོས་ནས་བྱེད་ཀྱི་མི་རེད་བསམ། དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་རྡོག་རྡོག་གང་ལྟར་འགྱུར་བ་གལ་ཆེ་བོ་ལས་ཤུགས་ལ་རྡོག་རྡོག་གང་ལྟར་ཁྲོམ་མ་སླེབས་ཀྱི་སྔོན་ལ་ད་འདི་འདི་ར་ཤི་ཡ་ཡུཀ་རེན་བར་གྱི་གང་ལྟར་དམག་དེ་མཇུག་སྒྲིལ་ཐུབ་ཀྱི་མེད་པ་ད་གང་ལྟར་ཕའི་དམག་ས་ནང་ཏིག་ད་ཡུཀ་རེན་ལ་གང་ལྟར་ད་ཅིག་ད་ཁེ་བཟང་རེད་ཟེར་ར། ཡང་མ་གང་ལྟར་ཕའི་དམག་ས་ནང་ད་ཅིག་ར་ཤི་ཡ་ནས་ཞེ་དྲག་ཅིག་བྱེད་མ་ཐུབ་བཟོ་ཡ་གང་ལྟར་ད་ལྟའི་ཆར་ཅིག་བའི་ཏན་གྱི་ཅིག་བའི་ཏན་སྲིད་གཞུང་ངོས་ནས་གང་ལྟར་ད་ཅིག་བྱས་ཟེར་ར། ཨ་ནི་བའི་ཏན་སྲིད་གཞུང་འདྲ་མ་ཡིན་པ་ད་གང་ལྟར་བའི་ཏན་ད་གང་ལྟར་ད་ག་ལོ་ད་འདི་ད་ད་བའི་ཏན་སྲིད་གཞུང་འགོ་ཁྲིད་པའི་ད་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་དེ་འདྲ་རོ་བྱས་ད་ཐབས་ཤེས་ཅིག་ད་ལྟའི་ཆར་བཏིང་གི་མེད་རེད་བསམ། དེ་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་རེད་ཤག་ད་ལྟ་རྡོག་རྡོག་གང་ལྟར་ད་ལྟ་གི་ཟིན་ལ་གང་ལྟར་བས་ད་ཅིག་དམག་ས་ནང་ལ་རྒྱལ་ཁ་ཞིག་ཐོབ་ཀྱི་མེད་པ་ནས་གང་ལྟར་བས་དེ་དམག་ས་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་དམག་མི་ཞེ་པོ་ཞིག་བཀག་ད་ན། ཨ་ནི་དེའི་སྐབས་སུ་ད་པུ་ཏིན་ནས་བསམ་བློ་གཉིས་པ་ཞིག་མ་བཏང་རང་ཆགས་ཀྱི་རེད་བ། ད་བས་དེ་དམག་བརྒྱབ་ནས་རང་དམག་རྒྱག་ད་ད་དྲག་པོ་ཁོ་རང་དུ་ནང་ད་བས་ད་ཅིག་གནས་ཚུལ་དེ་གས་ཐག་བཅད་ཐུབ་ས་མ་རེད་བསམ། དེ་ལས་ལྡོག་ད་གང་ལྟར་ཞི་བའི་དུ་ནང་ད་སྐད་ཆ་བཤད་ཀྱི་དེ་རེད། གང་ལྟར་བས་ཁོ་ད་ཅིག་ཁོ་ག་ལ་ང་ཚོ་ཅིག་བསམ་ཚུལ་དེ་ར་དང་དེ་རིང་གང་ལྟར་བས་ད་ཅིག་ཁོ་བསམ་བློ་དང་སླེབས་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ད་གང་ལྟར་བའི་ཏན་སྲིད་གཞུང་གིས་དེ་འདྲ་བོ་བྱས་ཐབས་ཤེས་བཏིང་གི་མེད་རེད་བསམ་འདྲ་བོ་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ད་ཡིན་ན་དེ་འདྲ་བོ་བྱས་པ་ནང་ད་ཡི་ད་དེ་འདྲ་འདྲ་བོ་བྱུང་གི་མི་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཤག་ད། ཨ་ནི་ད་དེ་ཡིན་ད་ང་ཚོ་ཁ་གསལ་དེ་དེ་ད་མདང་དགོང་དུ་ད་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ཡུ་རོབ་ནང་སླེབས་འདུག་ཨ་ནི་ད་དེ་ད་ཡུ་རོབ་ལ་སླེབས་དང་འབྲེལ་བའི་ཐོག་ནས་ད་འདི་དང་པོ་དང་ཚོ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་ད་འདི་བྷི་ལིན་ཀེན་ཐུག་བྱས་དེ་རེད། ད་འདི་ར་ཤི་ཡ་ཡུཀ་རེན་དམག་དེ་སྐོར་ལ་གང་ལྟར་བས་ད་གྲོས་བསྡུར་འདྲ་བོ་ཅིག་བྱས་བྱས་པ། འོ་ད་འདི་གི་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ད་དང་ཚོ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་ཨ་ནི་ཡང་འདི་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་རེད། ད་འདི་གང་ལྟར་ད་ལན་ད་ལྟ་བྷི་ལིན་ཀེན་ཐུག་བྱས་གྲོས་བསྡུར་བྱས་ཏེ་ཞེ་པོ་ཞིག་ཡག་པོ་བྱུང་སོང་ཟེར། ཨ་ནི་དེ་ཡག་པོ་བྱུང་ཡ་ཙམ་མ་ཡིན་པ་ད་གང་ལྟར་འདི་གི་གྲོས་བསྡུར་དེ་ཁྲིད་ནས་གང་ལྟར་བས་ད་ཅིག་འབྲས་བུ་རུ་ཏིག་ཟེར་ད་ག་དེ་ཡག་གི་ཕྱོགས་ཤིག་གང་ལྟར་ཡོང་གི་ཡོད། དེ་རེད། གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་འདྲ་བོ་བཤད་བྱས་ན་རྡོག་རྡོག་གང་ལྟར་འབྲས་བུ་ཡག་གི་ཕྱོགས་ལ་ཞུགས་ལ་རྡོག་རྡོག་གང་ལྟར་ད་འདི་ཨ་རི་ངོས་ནས་ད་ཕར་ད་ཡུཀ་རེན་ལ་དེ་རེད་ཏིག་ད་ཕར་ཏིག་མཚོན་ཆ་ཞེད་སྣང་ཚོ་ཚོ་ར་ཡང་མ་གང་ལྟར་ཕར་ཏིག་ད་ཐག་རིང་པོ་ལ་ཕུལ་ཡ་མཚོན་ཆ་ཚོ་གང་ལྟར་ད་ཅིག་བཏང་ཡ། ཨ་ནི་དེ་ཚོ་བཏང་ཡ་ཙམ་མ་ཡིན་པ་ད་གང་ལྟར་ད་འདི་གི་མཚོན་ཆ་དེ་ཚོ་ད་བས་ར་ཤི་ཡའི་ས་ཁུལ་གང་ལྟར་འདྲ་མ་འདྲ་ནང་ད་བས་ད་ཅིག་གཡུག་ཆོག་གི་གང་ལྟར་ད་ཆོག་མཆན་དེ་སྤྲད་ཀྱི་རེ་བ་ཡོད་པའི་དེ་འདྲའི་གང་ལྟར་བས་སྐད་ཆ་འདི་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་གང་ལྟར་ཅིག་བཤད་དོན་དེ་འདྲའི་གང་ལྟར་བས་ད་ཅིག་ཆོག་མཆན་སྤྲད་ཀྱི་ད་རྒྱུ་མཚན་དང་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་ཁ་ལོ་བས་དེ་གང་ལྟར་ད་འདྲ་མ་འདྲ་རོ་བྱེད་ཡོད་དོ། གང་ལྟར་བས་དེ་ད་ཐ་མ་བྱང་ཀོ་རི་ཡའི་དམག་མི་ཡང་བེད་སྤྱོད་བྱས་གང་ལྟར་བས་ད་ཅིག་གང་ལྟར་ཁོ་ཚོས་ད་ཅིག་ཚད་ལས་བརྒལ་བའི་དེ་གང་ལྟར་ད་གོམ་པ་དེ་ལ་རྒྱག་རུ་བ། འོ་དེ་ལ་གཞིགས་བྱས་ད་གང་ལྟར་དེ་ཆ་ལ་ཨ་རི་ཁྱེད་ནས་ད་གང་ལྟར་ཕར་ཅིག་མ་བྱེད་རང་བྱེད་དེ་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ད་དེ་ད་མདང་དགོང་དུ་བྷི་ལིན་ཀེན་དང་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཐུག་བྱས་གྲོས་བསྡུར་བྱས་སོང་ན་གང་ལྟར་ཨ་རི་གིས་དེ་འདྲའི་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་རྣམ་པ་ཚོར་བ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཁས་ལེན་བྱས་གང་ལྟར་རྣམ་པ་དེར་བསྟན་ཡོད་དེ་སྐད་ཆ་དེ་ད་ང་ཚོ་ཁ་ས་དེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ངོས་ནས་གང་ལྟར་ཅིག་ལ་ཤར་བ། འོ་དེ་ཚོ་ལ་ལྟ་སྐབས་གཅིག་བྱས་ན་ཡང་ད་ལྟ་སང་ཉིན་གནངས་ཉིན་ཚོ་ད་གང་ལྟར་བའི་ཏན་སྲིད་གཞུང་ངོས་ནས་དེའི་སང་ད་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་བྱས་སོང་། ཡང་མ་གང་ལྟར་ད་ཅིག་ས་རོགས་སྐྱོར་ཤུགས་ཆེ་བོ་བྱས་དེ་འདྲའི་གང་ལྟར་བས་ད་ཅིག་རེ་བ་འདྲ་བོ་ཞིག་འདུག་རོགས། ད་ཡིན་ན་དེ་འདྲ་བོ་བྱེད་ཀྱི་ཡིན་མིན་དེ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། དེ་ཕྱི་ད་ཐེངས་འདི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་འདི་ང་ཚོ་ཁ་ས་འདི་ད་ཕ་ཇི་ད་ང་ཚོ་ད་མདང་དགོང་ཐོག་ལ་ཁ་ས་གང་ལྟར་ཁ་སང་ཐོག་རང་རེད་ཤག་ང་ཚོ་ཁ་ས་འདི་ད་ཨ་རི་ངོས་ནས་ད་འདི་ཤར་ཡུ་རོབ་ཀྱི་རྒྱལ་ཁབ་ད་པོ་ལན་གྱི་དེར་བྱང་ཕྱོགས་ལ་ད་ང་ཚོ་ཁ་ས་འདི་ད་མཚོན་ཆ་བཀག་ཉར་མ་ལག་གི་དེར་གང་ལྟར་བས་དམག་སྒར་ཟེར་བ་ཡང་དེར་གང་ལྟར་བས་ད་ཅིག་ལྟེ་གནས་གལ་ཆེ་བོ་ཞིག་གང་ལྟར་ད་བཟོ་ཡ་ཡིན་དེར་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་བས་ད་ཅིག་ལྟེ་གནས་གལ་ཆེ་བོ་ཞིག་གང་ལྟར་བཟོ་ཡ་དེ་གི་ཤུགས་རྡོག་རྡོག་གང་ལྟར་ཨ་རི་ངོས་ནས་ཨ་ནི་པོ་ལན་སྲུང་སྐྱོབ་བྱེད་གང་ལྟར་ཆེད་དུ་གང་ལྟར་བས་ད་ཅིག་ཁ་ལོ་ད་རྣམ་འགྱུར་ཤུགས་ཆེ་བོ་ཞེ་བོ་བསྟན་པའི་བཟོ་འདྲ། ཡང་མ་གང་ལྟར་པོ་ལན་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་བས་ཨ་རི་གི་དེ་ཚོས་གང་ལྟར་ད་ཤུགས་རྒྱག་གི་ཡོད། དེ་འདྲའི་གང་ལྟར་ཡང་བས་འགྲེལ་བཤད་བྱེད་མཁན་བཟོ་འདྲ། ཨ་ནི་དེ་འདྲའི་ཡང་གང་ལྟར་བས་ད་ཅིག་སྐད་ཆ་བཤད་མཁན་འདྲ་བོ་ཅིག་ཡོང་དེ། དེ་ཕྱི་ད་ཐེངས་འདི་ང་ཚོ་ཁ་གསལ་དེ་དེ་འདྲ་མཐའ་མ་དུ་བཏང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ད་དེ་ང་ཚོ་ཁ་གསལ་དེ་ད་ལྟ་མདང་དགོང་དུ་བཏང་ཚོ་ཚེས་13གྱི་ཉིན་སོ་ལ་ད་ལྟ་ཨ་རི་གི་སྲིད་འཛིན་བའི་ཏན་དང་ཨ་ནི་ད་ད་ལྟའི་དེར་ད་ཨ་རི་གི་སྲིད་འཛིན་གསར་བ་ད་ལྟ་ཌོ་ནལ་ཁྲམ་གཉིས་གང་ལྟར་བས་ད་ཅིག་ཨ་རི་ད་ལྟ་ཕོ་བྲང་དཀར་པོ་ནང་གང་ལྟར་ཅིག་ཐུག་འདུག་འོ་དེ་ཐུག་པ་དང་འབྲེལ་བའི་ཐོག་ནས་ད་ལྟ་བའི་ཏན་ངོས་ནས་ཕར་ད་ཁ་གསལ་དེ་ཁྲམ་ལ་མགོ་ནས་གང་ལྟར་ད་དེ་འདྲའི་ འགྲེལ་བཤད་རྒྱག་སོང་ར། མ་ག་ད་མགོ་ནས་ག་ད་བར་ད་ཅིག་ནན་བཤད་འདྲ་བོ་བྱས་སོང་། ད་དེ་གི་ནན་བཤད་དང་ད་དུང་གང་ད་ད་ཊམ་སྲིད་གཞུང་སླེབས་ཚར་རྗེས་ལ་ཊམ་གི་ནས་ད་ཕར་གང་ད་ཡུཀ་རེན་ལ་རྒྱབ་སྐྱོར་དེ་མུ་མཐུད་བྱེད་ཡོད་རེད། ད་དེ་རྒྱབ་སྐྱོར་མུ་མཐུད་བྱེད་གལ་ད་གང་ད་དེ་རྦད་དེ་ཡུཀ་རེན་ལ་ཁེ་བཟང་ཙམ་མ་ཡིན་པ་ཨ་ནི་ཨ་རི་དེར་ད་ཅིག་བདེ་འཇགས་ཀྱི་ཆེད་དུ་བྱེད་རྒྱུ་ཡང་ཨ་རི་གི་དེ་བདེ་སྲུང་ཆེད་དུ་བྱེད་རྒྱུ་ཡང་གཅིག་པ་འདྲ་བོ་རེད་ཟེར། དེ་ཙམ་མ་ཡིན་པ་ད་དུང་གང་ད་ཨ་རི་གི་བདེ་སྲུང་ཙམ་མ་ཡིན་པ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་ད་ཡུ་རོབ་ནང་རེད་བ། འོ་ཁོང་ཚོས་གང་ད་བདེ་སྲུང་ཆེད་དུ་བྱེད་རྒྱུ་འདྲ་བོ་གཅིག་པ་གཅིག་རྐྱང་རེད་ཟེར། དེ་འདྲའི་གང་ད་པའི་གཅིག་པ་དེ་རེད་ཡིན་པའི་དེ་གང་ད་ད་ཅིག་འགྲེལ་བཤད་དེ་འདྲ་བྱས་ཡོད་ཡང་དེ་འདྲའི་གང་ད་ད་གནས་ཚུལ་ཟེར་མདང་དགོང་དུ་བ་ཅིག་ཐེངས་དུ་ར་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ཊམ་གྱིས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དུས་ཀ་ཁ་ཡི་ཉེན་ཁ་བཟོ་དང་གང་ལྟར་བས་ད་ཅིག་ཀ་ཁ་ཡི་དེ་རེད་ད་བསམ་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་སླེབས་རེད་བ། འོ་དེ་རེད་ལ་གཞིགས་བྱས་ད་མདང་དགོང་དུ་བའི་ཌེན་གྱིས་དེ་འདྲ་ཡང་བས་ནན་བཤད་སོང་། དེ་རེད་གང་ལྟར་ཡང་བས་རེ་སྐུལ་དེ་ར་ཤེས་པའི་དེ་རེད་ད་ཅིག་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ནི་སྐོར་ལ་ཅིག་ཆགས་འདུག་ཨོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ཨི་ཟི་རལ་དང་ད་ལྟ་འདི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་སོང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ཡོད་ད་དེ་གང་ད་ད་ཨི་ཟི་རལ་གྱི་ནས་ད་ཕ་ད་ལེ་བྷ་ནན་གྱི་ད་རྒྱལ་ས་ད་བེ་རུ་དང་ད་གཏོར་སྐྱོན་ཞིག་གང་ད་ཅིག་བཏང་ར་བ། འོ་དེ་གི་གཏོར་སྐྱོན་ད་གང་ད་ད་ལྟ་གི་དེ་དང་ད་མུ་མཐུད་འདྲ་བོ་ཞིག་གང་ད་ཅིག་རེད་ཤག་ད་དེ་ཡང་དཔེར་ན་ཕལ་ཆེར་ད་ལྟ་དེ་རིང་རང་དང་ཚོ་སྤྱི་ཟླ་11་ད་ལྟ་ཚེས་14་གི་ཉིན་དུ་ལ་ད་ལྟ་ཨི་ཟི་རལ་གྱི་ནས་འགོ་འདི་དང་ཚོ་ལེ་བྷ་ནན་གྱི་རྒྱལ་ས་ད་ལྟ་བེ་རུ་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་གནམ་ཐང་ཞིག་འགྲམ་ལ་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་འདུག་ད་དེ་དཔེར་ན་ང་ཚོ་དེ་གཏོར་སྐྱོན་བཏང་ཡ་དེ་འདྲ་དེ་ཚོའི་སྐབས་སུ་ད་ལྟ་གནམ་གྲུ་དང་ད་ཕི་རེ་དེ་རེད་གང་ལྟར་དེ་ཚོའི་འདྲ་བོ་ཞིག་གང་ལྟར་འཁྱེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨི་ཟི་རལ་གྱི་ནས་ད་ཕ་ད་ལེ་བྷ་ནན་གྱི་ས་ཆ་འདྲ་མ་འདྲ་ས་ཆ་འདྲ་མ་འདྲ་ཙམ་མ་ཡིན་པ་གང་ལྟར་ཅིག་ལེ་བྷ་ནན་གྱི་རྒྱལ་ས་ད་བེ་རུ་ནང་ལ་གཏོར་སྐྱོན་ཞིག་བཏང་རེད་བ། འོ་དེ་ད་རུང་གང་ལྟར་མུ་མཐུད་འདྲ་བོ་ཅིག་རེད་ཤག་དེ་ཤ་ཐིམ་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ཟེར་དེ་ད་མདང་དགོང་དེ་དང་ཚོ་ཚེས་13་གི་ཉིན་སོ་ལ་དེ་དང་ཚོ་དེ་ད་ཧེ་སི་པོ་ལ་གི་ངོས་ནས་ད་ཨི་ཟི་རལ་གྱི་དམག་མི་དྲུག་ཙམ་བསད་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ཅིག་ཐོན་ཏེ་ད་དེ་དང་ཚོ་དམག་མི་དྲུག་བསད་དང་ད་རྡོག་རྡོག་གང་ལྟར་ད་ལྟ་གི་དེ་ཚོ་ལ་ད་ཨི་ཟི་རལ་ངོས་ནས་ཕར་ད་ལེ་བྷ་ནན་གྱི་ས་ཁུལ་འདྲ་མ་འདྲ་ད་གཏོར་སྐྱོན་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལེ་བྷ་ནན་ལྷོ་ཕྱོགས་ལ་གང་ལྟར་བས་ད་ཅིག་བཙན་འཛུལ་ཡང་གང་ལྟར་ད་ཅིག་བྱེད་རུ་བ། འོ་དེ་གང་ལྟར་བཙན་འཛུལ་བྱས་ཚུལ་ནང་ལ་ད་མདང་དགོང་དང་ད་དེ་ད་ལེ་བྷ་ནན་གྱི་ཁ་ཚ་དེ་ཧེ་སི་པོ་ལ་དང་ད་ཨི་ཟི་རལ་དམག་མི་ཡང་ད་བས་ད་ཅིག་འཛིང་མོ་ལྟར་བྱུང་སོང་ར། ཨེ་མ་གང་ལྟར་ཁོ་ཚོ་བས་ད་གང་ལྟར་ཅིག་གདོང་གཏུག་བྱས་དེ་རིང་གང་ལྟར་བས་ད་གནས་སྟངས་ཅིག་འཕྲད་ནས་ད་མདང་དགོང་ཡང་ད་དམག་མི་གང་ལྟར་ཉི་མ་གཅིག་གི་ནང་ལ་ཨ་ནི་དམག་མི་དྲུག་ད་ད་ཅིག་བསད་ཡོད་དེ་རིང་གནས་ཚུལ་ཅིག་ཐོན་ཏེ་ཨ་ནི་དེ་ཙམ་མ་ཡིན་པ་ད་མདང་དགོང་ད་དམག་མི་དྲུག་བསད་རེད། ད་གང་ལྟར་ད་ལས་ད་ཨི་ཟི་རལ་ངོས་ནས་ཕར་ད་ཅིག་ལེ་བྷ་ནན་གང་ལྟར་བཙན་འཛུལ་ཅིག་གང་ལྟར་འགོ་བཙུགས་ར། འོ་དེ་བཙན་འཛུལ་འགོ་བཙུགས་པ་ནས་བཟུང་ཅིག་གང་ལྟར་དམག་མི་མང་ཤོས་དེ་གང་ལྟར་བས་ད་ཅིག་ཉི་མ་གཅིག་ལ་གྲོངས་འགྲོ་གང་ལྟར་ད་གྲོངས་འགྲོ་གང་ལྟར་གཉིས་པ་ར་ད་མདང་དགོང་ཅིག་གང་ལྟར་ཅིག་ཆགས་ཏེ་ད་དེ་ང་ཚོ་ད་ལྟ་ཁ་སང་དུ་ང་ཚོ་ད་ཅིག་ཉི་མ་གཅིག་གི་ནང་ལ་ད་ལྟ་དམག་མི་བརྒྱད་ཅིག་གང་ལྟར་ཅིག་བསད་ཡིན་པ། འོ་དེའི་རྗེས་ནས་ད་གང་ལྟར་མདང་དགོང་གང་ལྟར་དམག་མི་དྲུག་ད་ལྟ་མང་ཤོས་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་སོང་ར། ཨེ་མ་གང་ལྟར་བས་ན་གང་ལྟར་ཅིག་གྱོང་ཅིག་རག་གི་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཤ་ཐིམ་དུ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ཕ་ཇི་དང་མདང་དགོང་དེ་དང་ཚོ་ཚེས་13་གི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་དེར་ད་ཅིག་བདེ་སྲུང་བཀའ་བློན་གསར་པ་དེ་ཡང་ཕེབས་ཡང་ད་ག་ཟེར་དེ་ད་དེ་ཨི་ཟི་རལ་བྱང་ཕྱོགས་ལ་དེར་གང་ད་བས་འཚམས་གཟིགས་འདྲ་བོ་ཞིག་གང་ད་འགྲོ་ཤར་བ། འོ་དེ་ད་ཅིག་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་བདེ་སྲུང་བཀའ་བློན་གསར་པ་དེ་ག་ནས་གང་ད་བས་ཏིག་ད་གཏམ་བཤད་ཀྱི་བཟོ་འདྲ་ཡང་མ་གང་ད་ཁོ་རང་གང་ད་བས་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཅིག་ད་དེ་གང་ད་ད་ལྟ་གི་དུས་ལ་ད་ཨི་ཟི་རལ་དང་ད་ཧེ་སི་པོ་ལ་གཉིས་པ་ཡང་དེ་བས་ད་དམག་འཐབ་ཡང་མ་གང་ད་ཁོ་གཉིས་གང་ད་བས་ད་ཅིག་དཀའ་ངལ་ཅིག་འགྲོ་ར། འོ་དེ་བས་དེ་མཚམས་དེར་རྩ་བ་ནས་བཞག་གི་མ་རེད་ས། རྡོག་རྡོག་གང་ལྟར་ཞི་བའི་ཐོག་ནས་སྐད་ཆ་བཤད་སོང་ར། ཡང་མ་གང་ལྟར་དེ་འདྲའི་ཞི་བའི་ཐོག་ནས་གྲོས་བསྡུར་བྱས་རྗེས་དེ་གང་ལྟར་དེ་དམག་མཚམས་དེ་རྩ་བ་ནས་བཞག་གི་མ་རེད་ས། དེ་ལས་ལྡོག་སྟེ་གང་ལྟར་དེ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ཧེ་སི་པོ་ལ་ཉེ་གང་ལྟར་རྩ་མེད་བཟོ་མ་ཚར་བར་དུ་དེ་གང་ལྟར་དམག་དེ་རྒྱག་ཡིན་པའི་བཟོ་འདྲ། དེ་གང་ལྟར་བས་ད་གཏོར་སྐྱོན་དེ་བཏང་ཡིན་པའི་དེ་གང་ལྟར་བས་སྐད་ཆ་དེ་ད་དེ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་གསར་པ་དེ་ངོས་ནས་གང་ལྟར་ཅིག་བཤད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ག་ཟེར་དེ་ད་ཨི་ཟི་རལ་ངོས་ནས་ད་ཕར་ད་ཧེ་སི་པོ་ལ་ད་དམག་རྒྱག་ཞིག་ན་མ་ད་ཕར་ཅིག་བཙན་འཛུལ་བྱེད་རོགས། འོ་དེ་ད་རུང་ག་ད་མུ་མཐུད་འགྲོ་ཡ་ཡིན་པ་དེ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་ཅིག་ང་ཚོ་ག་ཟེར་དེ་ད་ལྟ་གི་ཚུལ་ལ་ད་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་གསར་པ་ངོས་ནས་ཨ་ནི་དེ་འདྲའི་ག་ད་བས་སྐད་ཆ་བཤད་ཀྱི་གནད་འགག་དེ་འདྲའི་སྐད་ཆ་བཤད་ཀྱི་དེ་རེད། ད་ཅིག་གནད་འགག་ཐུག་ས་གཙོ་བོ་ཅིག་ད་དེ་ག་ད་ད་ལྟ་ཟེར་ལ་ད་ཨ་རི་གི་ནང་ལ་དེ་འདྲའི་ག་ད་བས་ད་ཅིག་ གཞུང་གསར་བ་སླེབས་སོང་ར། འདི་གི་གཞུང་གསར་བ་དེ་ག་ད་ཨི་ཟི་རལ་ལ་ཞེ་པོ་རྒྱབ་སྐྱོར་བྱེད་མཁན་གཞུང་ཞིག་རེད་འདུག་བ། ད་དེ་དཔེར་ན་ང་ཚོ་དེ་དང་པོ་དེ་ལ་ད་ལྟ་ཨ་རི་གི་སྲིད་འཛིན་གསར་བ་ད་ཌོ་ནལ་ཊམ་ཁོ་རང་རྦད་དེ་ཨི་ཟི་རལ་རྒྱབ་སྐྱོར་བྱེད་མཁན་ཙམ་མ་ཡིན་པ། འདི་གི་མཉམ་དུ་ད་ད་ལྟ་གི་ཚེ་ལ་ད་ལྟ་ཌོ་ནལ་ཊམ་གི་དེ་རེད་གཞུང་ནང་ལ་བདམས་རྒྱུ་དེ་རེད། ད་བཀའ་བློན་གསར་བ་ཚོ་ལྟ་དང་། ཨ་ནི་བཀའ་བློན་གསར་བ་ཚང་མ་འགྲོ་རྦད་དེ་ཨི་ཟི་རལ་ལ་རྦད་དེ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་དེ་རེད། གང་ལྟར་བཀའ་བློན་དེ་རེད་ཆགས་ཀྱི་ཡོད་རེད། ད་དེ་དཔེར་ན་ང་ཚོ་ཁ་ཚ་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གཅིག་རེད། ཨ་ནི་དེ་ཚོ་ཁ་ཚ་དེ་ད་བདེ་སྲུང་སྒང་ལ་དེ་ལས་ལམ་སྟོན་བྱེད་སྟངས་ཚོ་ཁ་ཚ་དེ་ད་ངས་མིང་དྲན་པ་ཅིག་གང་ལྟར་དེ་གཅིག་རེད། དེ་ཙམ་བདེ་སྲུང་བཀའ་བློན་དང་གང་ལྟར་ཕེབས། ད་ཚང་མ་རྦད་དེ་གང་ལྟར་ཨི་ཟི་རལ་ལ་ཞེ་པོ་རྒྱབ་སྐྱོར་བྱེད་དེ་གང་ལྟར་བཀའ་བློན་དེ་རེད་འདུག་གང་ལྟར་བཀའ་བློན་ད་ད་ལྔ་དྲུག་དམ་དུ་ར་འོ་དེ་ཚོ་ཚང་མ་གང་ལྟར་ཨི་ཟི་རལ་ལ་ཞེ་པོ་རྒྱབ་སྐྱོར་བྱེད་དེ་གང་ལྟར་བཀའ་བློན་ཆགས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་དང་ཚོ་ཌོ་ནལ་ཊམ་ངོས་ནས་ད་ཨི་ཟི་རལ་ལ་ཕར་བཏང་ཡ་དེ་རེད། ད་གང་ལྟར་ཨ་རི་གི་གཞུང་ཚབ་ཡང་བདམས་ཚར་འདུག་ཨ་ནི་དམིགས་བསལ་ད་དེ་གི་གཞུང་ཚབ་འགྲོ་དེ་ཆ་མཚོན་པ་ན་རྦད་དེ་པེ་ལི་སི་ཐན་གྱི་ད་མི་མང་ལ་ཞེ་པོ་ངོ་རྒོལ་བྱེད་མཁན་བཟོ་འདྲ། ཡང་མིན་ན་ད་པེ་ལི་སི་ཐན་དང་ཨི་ཟི་རལ་གཉིས་ཀྱི་ད་གང་ལྟར་ཨི་ཟི་རལ་གཉིས་ཆ་འདིར་ད་གང་ལྟར་རྒྱལ་ཁབ་ཀྱི་ཐོབ་ཐང་ཡང་མིན་དེར་གང་ལྟར་ད་ཅིག་ཨེ་ཁ་ལོ་བཏང་ཚོ་ཁོ་ཚོ་ཁོ་གཉིས་ལོགས་ཀ་ཟེར་དེ་རེད། ད་རྒྱལ་ཁབ་སྤྲད་ཐོབ་ཐང་རྒྱལ་ཁབ་ཐོབ་ཐང་སྤྲད་དེར་གང་ལྟར་ཐབས་ལམ་ཅིག་ཡོད་བ། ང་ཚོ་ཨིན་ཇི་སྐད་དུ་མ་སོང་ན་two state solution རེད་བ། འོ་དེ་ལ་རྦད་དེ་ངོ་རྒོལ་ཤུགས་ཆེ་བོ་བྱེད་དེ་རིགས་མི་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་དེ་ད་ང་ཚོ་ཧ་ད་གཞུང་ཚབ་དེ་སྔོན་མ་སྐད་ཆ་ཏིག་ད་ཞེད་སྣང་ཚོ་ཁ་ལ་ད་གང་ལྟར་འདི་ཁ་ས་པེ་ལི་སི་ཐན་ལབ་མཁན་གྱི་དེ་རེད། གང་ལྟར་ད་ཅིག་པེ་ལི་སི་ཐན་གྱི་མི་རིགས་ལབ་མཁན་དེ་ལ་དེ་རེད་གི་ད་ང་ཚོ་ཁ་ས་དེ་རྒྱལ་ཁབ་ཀྱི་ཐོབ་ཐང་དེ་ར་ཡ་ཁོ་རང་མ་ལོག་ད་དུང་ཆེན་པ་དེ་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་ལབ་ན་ཨ་ནི་ད་ལྟ་པེ་ལི་སི་ཐན་དང་ཨི་ཟི་རལ་གྱི་ས་ཆ་ཚང་མ་པེ་ལི་སི་ཐན་གྱི་མི་མང་ལ་བདག་གི་ལོག་གང་ལྟར་ཁོ་རང་ཚོ་རྦད་དེ་གང་ལྟར་སྔོན་མ་གི་ལོ་རྒྱུས་ཐོག་ནས་གང་ལྟར་ཁོ་རང་གི་རྒྱལ་ཁབ་ཅིག་ཡིན་པའི་དེ་གང་ལྟར་ཁོ་ཚོས་འགྲེལ་བརྗོད་བྱེད་རོགས། འོ་དེ་ག་ལ་ཁོ་ཡི་མིན་ད་ག་ཁོ་ཡི་ག་ལ་ཟེར་ན་དེ་འདྲ་ཞིག་ཡ་མ་ལོག་ད་དེ་འདྲ་ཞིག་རྦད་དེ་ལོ་རྒྱུས་ལ་ག་བ་ལྟ་ན་དེ་འདྲ་གི་རྩ་བ་ནས་ཡ་མ་ལོག་རོགས། འོ་དེ་འདྲ་མེད་ཡོད་སྐབས་སུ་ད་ང་ཚོ་ག་ཟེར་དེ་ད་པེ་ལི་སི་ཐན་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་ད་ཅིག་ལོགས་ཀ་གི་དེར་རྒྱལ་ཁབ་བཟོས་ན་དེའི་སྐབས་སུ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ས་ཆ་འཕྲོག་རྒྱུ་འདྲ་བོ་རེད་ལོ། ད་གང་ལྟར་པེ་ལི་སི་ཐན་གྱི་རོ། འོ་དེར་སོང་ཙང་ཨ་ནི་པེ་ལི་སི་ཐན་ལ་པེ་ལི་སི་ཐན་གྱི་མི་མང་ལ་དེ་འདྲ་གི་ཐོབ་ཐང་དང་དེ་རིགས་གང་ལྟར་ཅིག་བེ་ཁ་ལོ་ད་ཅིག་རྒྱལ་ཁབ་གང་ལྟར་ད་ཅིག་གནས་བབ་ཅིག་སྤྲད་རྩ་བ་ཉིད་བདེ་བ་མ་གྱུར་དེ་རིགས་གང་ལྟར་མི་ཅིག་ཆགས་ཡོད་རེད་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་ངོས་ནས་དེ་ད་ཅིག་ད་པེ་ལི་སི་ཐན་གྱི་མི་མང་ཡང་ཀྱུ་གྷ་ཟ་དང་ལེབ་ཁ་ཟེར་དེ་ཝེསྟ་བེང་རོ། འོ་དེ་ཚོ་ཟ་ཡས་སྒང་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ཡིན་དེ་རིགས་ཀྱི་མི་ཅིག་ཆགས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེ་གང་ལྟར་ད་ཅིག་པེ་ལི་སི་ཐན་གྱི་མི་མང་ལ་ཡིན་གཅིག་མིན་གཅིག་དེ་རིགས་རྒྱལ་ཁབ་ཀྱི་ཐོབ་ཐང་དང་དེ་འདྲ་གང་ལྟར་བས་རྒྱལ་ཁབ་གང་ལྟར་ས་ཆ་ཞིག་དགོས་ཡོད་ན་ཨ་ནི་དེ་གི་ས་ཆ་དེ་ཡིན་གཅིག་མིན་གཅིག་ཨི་ཟི་རལ་དེ་ས་ཆ་ནང་སྤྲད་གི་དེ་གལ་མི་འདུག་ཨ། ད་རྡོག་རྡོག་བཤད་ན་གང་ལྟར་ད་དེ་ཨེ་ཇིབ་འདྲ་བོ་དང་སི་རི་ཡ་དེ་ཚོ་ནང་ཕུད་བཞག་ནས་གང་ལྟར་ཁོ་ཚོ་ལ་སྤྲད་ནས་ཁོ་ཚོ་ནང་ལ་དེ་རིགས་ཀྱི་ས་ཆ་ཞིག་གང་ལྟར་ཁོ་ཚོ་ལ་སྤྲད་ན་ལབ་མཁན་དེ་རིགས་གང་ལྟར་མི་ཞིག་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཌོ་ནལ་ཊམ་ངོས་ནས་ད་ད་དེ་ཁ་ད་དེ་ཨི་ཟི་རལ་ལ་བཏང་ཡིན་དེ་གང་ལྟར་ད་ཅིག་ཨ་རི་གི་གཞུང་ཚབ་དེ་ད་རྦད་དེ་ཨི་ཟི་རལ་ལ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་རྦད་དེ་ཨི་ཟི་རལ་ལ་གང་ལྟར་རྦད་དེ་ཞེ་པོ་ཞིག་གང་ལྟར་རྦད་དེ་ཅིག་ཁ་ལོ་རྦད་དེ་ཁ་ལོ་ད་ཅིག་རོགས་སྐྱོར་བྱེད་མཁན་དེ་རིགས་གང་ལྟར་རྦད་མི་ཅིག་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་གང་ལྟར་ད་ཅིག་སྲིད་བློན་དེ་ཚོ་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་གང་ལྟར་ལེ་པེ་ནན་ལ་དམག་རྒྱག་ཡ་བཟོ་འདྲ་གང་ལྟར་ད་གྷ་ཟ་ལ་དམག་རྒྱག་པ་ན་ཨ་ནི་དཀའ་ངལ་ཞེ་དྲག་མེད་བཟོ་འདྲ་ཆགས་འདུག་བ། ད་རྡོག་རྡོག་གང་ལྟར་བའི་ཌེན་གཞུང་གི་བཀའ་ར་ནང་ལྟར་གྱི་ཊམ་གྱི་གཞུང་གི་དེ་རིགས་བཀའ་ར་ཁས་རེད་མི་འདུག་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་རྦད་དེ་ཨི་ཟི་རལ་ལ་རྒྱལ་སྒོ་ཡི་མཚོན་ཆ་དང་བམ་ཚང་མ་བཏང་བྱས་གང་ལྟར་ད་འདི་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་དེ་རིགས་གང་ལྟར་ཐབས་ཤེས་བྱེད་མཁན་གཞུང་ཆགས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་གྷ་ཟ་དང་ལེ་པེ་ནན་གྱི་ནང་ལ་ད་མི་མང་དཀྱུས་མ་ག་ཚོད་ཤི་འགྲོ་ག་ཚོད་མ་ག་ཚོད་དཀའ་ངལ་དང་དེ་ཚོ་ཚང་མ་མིག་བཙུམ་བྱས་ད་ག་གཏོར་མཁན་ཚང་མ་གཏོར་གང་ལྟར་བསད་མཁན་ཚང་མ་བསད་བྱས་གང་ལྟར་ལམ་སང་རྦད་དེ་ད་དེ་གནས་ཚུལ་ཐག་གཅོད་བྱེད་དགོས་ཀྱི་དེ་རིགས་གང་ལྟར་བསམ་ཚུལ་ལ་གཉིས་གང་ལྟར་གཞུང་ཆགས་རེད་བ། འོ་དེ་ཚོ་ལ་ལྟ་བྱས་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་སྲིད་བློན་དེ་ད་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་དེ་རིགས་གང་ལྟར་སྐད་ཆ་འདྲ་བཤད་མེད་རེད་ཟེར་འདི་རེད། ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་ཐིམ་ཅང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་གང་ལྟར་མདང་དགོང་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་ནས་ཕར་ད་གྷ་ཟ་དང་ལེ་པེ་ནན་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་ཡིན་ཙང་ད་སི་རི་ཡའི་ནང་ད་གཏོར་སྐྱོན་ག་ལ་གང་ཚོ་བཏང་གི་འདུག་བ། ད་དེ་ང་ཚོ་དེ་སི་རི་ཡའི་ནང་དེར་གཏོར་སྐྱོན་བཏང་གི་རྒྱུ་མཚན་ད་གང་ལྟར་དེ་འདྲ་ད་ལེ་པེ་ནན་ལ་ཡོད་དུས་དེར་ད་ཧེ་སི་བྷོ་ལ་ཡོད་དུས་དེར་ཡང་ཚོགས་མི་བཟོ་འདྲ་ཡང་ཚོགས་པ་ག་ལ་གང་ཚོ་གང་ལྟར་བས་ད་ཅིག་སི་རི་ཡའི་ནང་ལ་གང་ལྟར་དེ་རུ་བ་འོ་དེ་གང་ལྟར་ཚོགས་པ་དང་ད་བས་དེ་རྩ་མེད་བཟོ་ཡ་བཟོ་འདྲ་ཨ་འདི་ཚོ་རང་ད་བས་ད་ཅིག་ཁ་ལོ་ད་ཅིག་ཁ་གཏད་བཅག་ཤུགས་ཚོད་མདང་དགོང་དང་ད་ཨི་ཟི་རལ་ནས་དེར་ད་ཅིག་སི་རི་ཡའི་ནང་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་འདུག་བ། འོ་དེ་གང་ལྟར་ད་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ད་མདང་དགོང་དང་ད་འདི་ར་ཤི་ཡའི་གནས་ཚུལ་དང་ད་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་རེ་སྐུལ་བཟོ་འདྲ་ཡང་མ་ཨི་ཟི་རལ་ལ་ཕར་ད་གང་ལྟར་ཉེན་བརྡ་གི་བཟོ་ཞིག་བཏང་འདུག་བ། ད་དེ་ཡང་ཉེན་བརྡ་ད་ཤར་གང་ལྟར་ད་དེ་འདྲའི་རེ་སྐུལ་འདྲ་ཞིག་འདུག་ད་དེ་རེ་སྐུལ་དེ་ག་རེ་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ད་ཨི་ཟི་རལ་ནས་ཕར་ད་སི་རི་ཡ་ལ་གཏོར་སྐྱོན་བཏང་སྐབས་སུ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེར་ད་དེ་ར་ཤི་ཡའི་དམག་སྒར་ཡང་དེར་གང་ལྟར་ར་ཤི་ཡའི་དེར་གང་ལྟར་མཚོ་དམག་གི་དེར་གང་ལྟར་ལྟེ་གནས་ཡོད་རེད་བ། འོ་དེ་ཚོ་གང་ལྟར་བས་དེ་གཏོར་སྐྱོན་གང་ལྟར་ཁ་ལ་མ་ཕོག་སོང་ཡང་དེ་ཚོ་གང་ལྟར་བས་དེ་ གཏོར་སྐྱོན་མ་བཏང་རོགས་བྱེད་ལ་དེ་གང་ལྟར་བས་ད་ཅིག་རེ་སྐུལ་འདྲ་ཞུས་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ཨི་ཟི་རལ་གང་ལྟར་བས་ད་གཏོར་སྐྱོན་མང་པོ་ཞེ་པོ་ཞིག་བཏང་འདུག་བ། འོ་དེ་རིགས་གཏོར་སྐྱོན་དེ་གི་ཁྲོད་ནས་གང་ལྟར་བས་དེ་ཐད་ཀར་གང་ལྟར་དེ་ར་ཤི་ཡའི་མཚོ་དམག་དང་ར་ཤི་ཡའི་གང་ལྟར་བས་དམག་སྒར་ལ་འདི་བས་དེ་འདིར་ནི་གཏོར་སྐྱོན་བཏང་ཡིན་མིན་གང་ལྟར་ད་ཅིག་ཤུགས་ལ་དེ་རིགས་གང་ལྟར་བས་ཁོ་ཚོ་ལ་དེ་ཚོ་ལ་གཏོར་སྐྱོན་ཐེབས་པས་དེ་ཚོ་ལ་གང་ལྟར་དཀའ་ངལ་འཕྲད་གང་ལྟར་ཉེན་ཁ་ཡང་མ་གང་ལྟར་དེའི་ད་ལྟ་ང་ཚོ་དམག་སྒར་ཚོ་ནང་ལ་ཡོད་རྒྱུ་དེ་རིགས་ད་ར་ཤི་ཡའི་དམག་མི་ལ་གང་ལྟར་བས་ཤི་རྨས་ཀྱི་ཉེན་ཁ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་ཚོ་ལ་གཞིགས་བཞག་ད་ལྟ་ད་ལྟའི་ཆར་ར་ཤི་ཡ་ནས་དེ་འདྲ་ཚུར་གང་ལྟར་བས་ད་ཅིག་རེ་སྐུལ་ད་ལྟ་ཨི་ཟི་རལ་ལ་ཅིག་བྱས་ཤག་ཨ་ནི་དེ་ཚོ་ཁ་ཟེར་དེ་ད་ཨི་ཟི་རལ་ཁ་ཟེར་དེ་ར་ཤི་ཡ་ནས་ཚུར་ད་ཨི་ཟི་རལ་དེ་རེ་སྐུལ་བྱས་པ་ནང་ད་གི་ད་ཨི་ཟི་རལ་ངོས་ནས་ཡང་ཕར་ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་ངོས་ནས་ཡང་ཕར་ད་ར་ཤི་ཡ་ལ་དེ་འདྲ་རེ་སྐུལ་འདྲ་ཞུས་འདུག་རེ་སྐུལ་གཅིག་པ་ད་རེ་སྐུལ་དེ་ཁ་ས་གང་ལྟར་ད་ད་ལྟ་གི་ཟེར་ལ་ད་ར་ཤི་ཡ་ངོས་ནས་ད་ཧེ་སི་བྷོ་ལ་གང་ལྟར་བས་ད་ཅིག་མཚོན་ཆ་བཏང་ཡོད་ཟེར་བ། ཧེ་མ་གང་ལྟར་ཁོང་ཚོ་ལ་དེ་རེད་ད་ཅིག་མཚོན་ཆ་གི་ཐོག་རོགས་སྐྱོར་བྱས་འདུག་ད་དེ་གི་རོགས་སྐྱོར་བྱེད་སྟངས་ལ་རྡོག་རྡོག་གང་ལྟར་ད་ག་ཟེར་དེ་ད་གིན་ངས་ལ་བཤད་པ་ནང་དེ་ད་ལྟ་དེ་ཧེ་སི་བྷོ་ལ་གི་ཚོགས་མི་ཧེ་མ་ད་ཧེ་སི་བྷོ་ལ་དེར་ཚོགས་པ་ཁ་ཤས་ད་སི་རི་ཡ་ནང་ཡོད་དེ་གང་ལྟར་བས་སྐད་ཆ་བཤད་རོགས། འོ་དེ་གང་ལྟར་ཚོགས་པ་ཚོ་ལ་ར་ཤི་ཡས་མཚོན་ཆ་བཏང་ཡོད་ཟེར་བ། དེ་གི་མཚོན་ཆ་ཚོ་ད་ལྟ་དེ་སི་རི་ཡ་ནང་བརྒྱུད་ནས་ཕར་ད་ཅིག་ལེ་པེ་ནན་ལ་ཡོད་དུས་གང་ལྟར་ཧེ་སི་བྷོ་ལ་བཏང་རྒྱུ་དེ་གང་ལྟར་ད་གནས་ཚུལ་ལ་གཞིགས་བཞག་གང་ལྟར་ད་དེ་བྱང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་ངོས་ནས་ཡང་ཕར་ད་ག་ཟེར་ར་ཤི་ཡ་ལ་དེ་གང་ལྟར་བས་ད་ཅིག་རེ་སྐུལ་འདྲ་བོ་ཞིག་གང་ལྟར་ཞུ་ཡ་ཅིག་ཆེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ག་ཟེར་དེ་ཨི་ཟི་རལ་དང་ད་ལྟ་དེ་ཧེ་སི་བྷོ་ལ་གཉིས་པ་དེ་རྙོག་དྲ་དང་བརྟེན་བྱས་གང་ལྟར་ད་ཅིག་ར་ཤི་ཡ་ལ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་སོང་ར། ར་ཤི་ཡ་ལ་གང་ལྟར་བས་ད་ཅིག་སེམས་འཚབ་ཅིག་ཡོང་བ་དེར་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཆགས་ད་དམིགས་སུ་བཀར་ནས་ག་ཟེར་དེ་ད་ལྟ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དམག་སྒར་ནང་ར་ཤི་ཡའི་མཚོ་དམག་དེ་འདྲ་བོ་ཆ་མཚོན་པ་ན་ར་ཤི་ཡ་ལ་ཞེ་པོ་གལ་ཆེ་ཆགས་ཡོད་རེད་བ། ད་དེ་ཡང་དཔེར་ན་ག་ཟེར་དེ་ད་ལྟ་གི་ཟེར་ལ་ད་ལྟ་ར་ཤི་ཡའི་ངོས་འདིར་ད་ཅིག་ཁ་ཆེ་གི་ས་ཁུལ་ནང་དེར་ར་ཤི་ཡའི་སྟོབས་ཤུགས་སྤེལ་སོང་ར། ཨ་ནི་ཁ་ཆེ་ས་ཁུལ་ཙམ་མ་ཡིན་པ་ད་ལྟ་ཨ་ཧྥེ་རི་ཀ་ལུང་པ་ནང་དེར་ད་ར་ཤི་ཡའི་སྟོབས་ཤུགས་མང་པོ་ཞེ་པོ་ཞིག་ད་ལྟ་ད་ལྟའི་ཆ་ལ་སྤེལ་གྱི་རེད་བ། འོ་དེ་ཚོ་སྤེལ་ལ་ཨ་ནི་དེ་ཚོ་སྟོབས་ཤུགས་སྤེལ་སྐབས་སུ་དེ་ཚོ་ལ་གང་ལྟར་བས་རོགས་སྐྱོར་བྱེད་མཁན། ཨ་ནི་དེ་ཚོ་ལ་གང་ལྟར་བས་ད་ང་ཚོ་ཁ་ལོ་ད་ཅིག་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་ད་འཆར་གཞི་བཏིང་མཁན་བཟོ་འདྲ་རྒྱབ་ལོགས་གང་ལྟར་བས་རོགས་པ་བྱེད་མཁན་གལ་ཆེ་བོ་དེ་ད་དེ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དམག་སྒར་དང་ད་མཚོ་དམག་དང་གང་ལྟར་ཅིག་ཆགས་རེད་བ། འོ་དེ་རེད། གནས་སྟངས་ལ་གཞིགས་བྱས་ད་ད་ལན་དེ་ད་ཨི་ཟི་རལ་དང་དེ་ད་དེ་ཧེ་སི་བྷོ་ལ་གཉིས་དཀའ་ངལ་དེ་ཤུགས་ཆེ་བོ་ཞེ་པོ་ཆགས་ཀྱི་གང་ལྟར་བས་ད་ཅིག་སི་རི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་དམག་སྒར་དང་མཚོ་དམག་ལ་དཀའ་ངལ་འཕྲད་ཡོད་ན་དེ་གང་ལྟར་ར་ཤི་ཡ་ལ་ཐད་ཀར་ད་གྱོང་འདྲ་བོ་ཞིག་གང་ལྟར་རག་གི་རེད་བ། འོ་དེ་རེད་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཚུར་དེ་ད་ཨི་ཟི་རལ་དེ་རེད་གང་ལྟར་བས་རེ་སྐུལ་བྱས་འདྲ་བོ་ཅིག་ཆགས་ད། ཨ་ནི་དེའི་ནང་ཁ་ཟེར་དེ་ད་ལྟ་ར་ཤི་ཡའི་དམག་སྒར་ཡང་བས་ད་ང་ཚོ་སི་རི་ཡའི་ནང་དེ་ག་འདྲ་ད་དེ་ང་ཚོ་སྔོན་མ་ད་ལྟ་2015་སྐབས་སུ་ད་ལྟ་སི་རི་ཡའི་ནང་ད་བས་ད་ཅིག་ནང་འཁྲུག་བཟོ་ར་བཟོ་ར་ཡང་མ་ག་ད་སི་རི་ཡའི་ནང་ད་བས་མི་མང་གྱེན་ལོག་ཞེ་པོ་བྱས་རེད་བ། ཨ་ནི་དེ་མི་མང་གྱེན་ལོག་བྱས་ནས་ད་གང་ལྟར་རྡོག་རྡོག་གང་ལྟར་ད་ལྟ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་ད་གང་ལྟར་ད་ལྟ་གི་སི་རི་ཡའི་དེ་རེད་སྲིད་འཛིན་ད་ལྟ་ཨ་སད་ད་གང་ལྟར་བས་ད་ཅིག་མགོ་རྟིང་སློག་པ་ཞིག་གང་ལྟར་མི་མང་གང་ལྟར་བས་ད་ཅིག་གྱེན་ལོག་ཞེ་པོ་བྱས་རེད་བ། འོ་དེ་གྱེན་ལོག་བྱེད་སྐབས་སུ་ཨ་ནི་མཐའ་མ་དེ་ལ་ད་ད་ལྟ་གི་སྲིད་འཛིན་ཨ་སད་སྐྱབས་མཁན་དེ་ཨི་རན་དང་ར་ཤི་ཡ་གཉིས་སྐྱབས་རེད་བ། ད་དོ་ཚོ་མཐའ་མ་དེ་ལ་ད་ག་ཟེར་དེ་ར་ཤི་ཡའི་དམག་ལས་ཀྱང་ད་བས་ད་ཏག་ཏག་ཟིན་ཡིན་པ་གང་ལྟར་ད་དེ་ང་ཚོ་མི་མང་ངོ་རྒོལ་རྒྱག་མཁན་བས་དེ་ཞེ་པོ་དཀའ་ངལ་འཕྲད་ཅིག་གང་ལྟར་དེ་ག་ཚོ་བམ་འདྲ་མ་རེད་གཡུག་ཅང་ད་བས་དེ་དཀའ་ངལ་མང་པོ་སྤྲད། དཀའ་ངལ་འཕྲད་ཟེར་མ་གང་ལྟར་མཐའ་མ་དེ་ལ་ད་ལྟ་གི་སི་རི་ཡའི་གཞུང་འདི་ད་ར་ཤི་ཡ་གང་ལྟར་སྐྱབས་སྐྱོར་ར་བྱ་ར་བ། འོ་དེ་འདྲའི་གང་ལྟར་བས་གནས་སྟངས་དེ་འདྲའི་གང་ལྟར་བས་ད་ཅིག་འགྱུར་བ་ཅིག་ལ་གཞིགས་ཀྱང་མཐའ་མ་དེ་ལ་ད་ད་ལྟ་གི་སི་རི་ཡའི་སྲིད་འཛིན་ཨ་སད་ངོས་ནས་ད་ཕར་ད་ར་ཤི་ཡ་ལ་དེ་འདྲའི་གང་ལྟར་དམག་སྒར་གྱི་ཁ་ལོ་ད་ཅིག་ས་ཆ་སྤྲད་ཟེར་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་འབྲེལ་བ་འདྲ་བོ་ཅིག་གང་ལྟར་ཤར་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་འཕྲད་ནས་ད་མཐའ་མ་ད་ཁ་ལོ་ད་ང་ཚོ་སི་རི་ཡའི་ནང་དེ་ཨི་ཟི་རལ་སི་རི་ཡའི་ནང་ད་ཅིག་ར་ཤི་ཡའི་དམག་སྒར་དང་ར་ཤི་ཡའི་མཚོ་དམག་གང་ལྟར་ཡོང་དགོས་དེ་རེད། ད་གནད་འགག་ཐུག་ས་གཙོ་བོ་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཤ་དེ་ཡིན་དུས་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དང་ད་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་ཡང་ཁ་ལོ་ད་དེ་ད་ཕ་ཨི་རན་ལ་ཞེ་པོ་ཞིག་ད་དཀའ་ངལ་སྤྲད་སོང་ར། ཡང་མ་ཕ་ད་ཨི་རན་ལ་ཞེ་པོ་ཞིག་ད་ཕ་ང་ཚོ་ག་ཟེར་དེ་འདྲ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡིན་པ་ཡང་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་བྱ་ད་དེ་ད་ང་ཚོ་གསལ་བསྒྲགས་བྱེད་དགོས་ན་ད་རྡོག་རྡོག་གང་ལྟར་ད་ཁ་སང་དུ་བ་ད་ཨི་རན་གྱི་ངོས་ནས་ཨ་ནི་འགོ་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཅིག་ལོག་ཡིན་པ་སོ་ར། ལོག་པ་ཙམ་མ་ཡིན་པ་ད་དེ་ཁས་ལེན་དེ་ཞེ་པོ་ཞིག་ཞེད་སྣང་ཚ་བོ་ཡོད་པའི་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་སོ་ར་མང་པོ་ཞེ་པོ་ཅིག་ཁ་སང་དུ་བ་ཅིག་བྱས་སོང་། འོ་དེ་བྱས་པ་ནང་དེ་གང་དེ་ལ་ཕར་གང་ལྟར་ད་ཅིག་ལན་སོ་ར་སྤྲད། ཨ་ནི་དེ་ལ་གང་ལྟར་ཕར་ད་ཅིག་ཡ་ལན་སོ་ར་སྤྲད་བཞིན་དུ་དེ་ལ་མདང་དགོང་དུ་བ་ནེ་ཐན་ཡ་ཧུ་དེ་རིང་ཡང་གསལ་བསྒྲགས་བྱས་འདུག་ད་དེ་གི་གསལ་བསྒྲགས་རྡོག་རྡོག་གང་ལྟར་ད་ད་ལན་དེ་འདྲ་ཨི་རན་གྱི་འགོ་ནས་ཚུར་ཨི་ཟི་རལ་ལ་ཁས་ལེན་ལོག་ཡོད་ན། ཨ་ནི་དེའི་སྐབས་སུ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་དཔལ་འབྱོར་ལ་གང་ལྟར་དཀའ་ངལ་ཞེ་པོ་སྤྲད་ལ། ད་དཔལ་འབྱོར་ལ་དཀའ་ངལ་སྤྲད་ལ་ཤུགས་ལ་ད་རྡོག་རྡོག་གང་ལྟར་ཨི་རན་གྱི་དེ་རེད་ད་ཅིག་སྣུམ་ཁང་ཚོ་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་སྣུམ་ཁང་ཙམ་མ་ཡིན་པ་ད་ཨི་རན་གྱི་དེ་སྣུམ་འཐེན་སའི་དེ་གང་ལྟར་བས་ད་ས་ཆ་གལ་ཆེ་ལྟེ་གནས་གལ་མང་ལྟེ་གནས་གལ་ཆེ་མང་པོ་ཞིག་རེད་བ། འོ་དེ་ཚོ་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་དེ་ཚོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ད་དཔལ་འབྱོར་དང་འབྲེལ་བའི་དེ་གང་ལྟར་བས་ད་ཅིག་ད་ལྟེ་གནས་གལ་ཆེ་མང་པོ་ཞིག་ཡོད་རེད་བ། ད་དཔེར་ན་ང་ཚོ་ཚོང་གི་ལྟེ་གནས། ཨ་ནི་ཚོང་གི་ལྟེ་གནས་ཙམ་མ་ཡིན་པ་ད་ང་ཚོ་དཔེར་ན་ཅ་ལག་དབོར་སའི་དེ་རེད་ད་ཅིག་མེ་འཁོར་ལྕགས་ལམ། ཨ་ནི་སྤྱིར་བཏང་དེར་ད་ང་ཚོ་ལམ་པ་གལ་ཆེ་བ་དེ་ཚོ་ཨ་ནི་དེ་མིན་ད་གྲུ་ཁ་གལ་ཆེ་བ་མང་པོ་ཞིག་རེད་བ། འོ་དེ་ཚོ་ལ་དེར་ནི་ཨ་ནི་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཡ་དེ་གང་ལྟར་བས་སྡིགས་ར་དེ་ཉེན་བརྡ་གང་ལྟར་བཏང་འོ་དོ། སྲིད་བློན་ནེ་ཐན་ཡ་ཧུ་གིས་སྤྲད་སོང་ར། ཨ་ནི་དེ་འདྲའི་སྡིགས་ར་དང་ཉེན་བརྡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ནི་དེ་འདྲའི་གང་ལྟར་བས་ད་ཚོད་དཔག་བྱེད་འདུག་བ། ད་ད་རྡོག་རྡོག་གང་ལྟར་ད་ད་ལན་དེ་ད་ཨི་རན་ངོས་ནས་འགོ་ནས་ཚུར་ཨི་ཟི་རལ་ཁས་ལེན་ལོག་ན་ཨ་ནི་དེའི་སྐབས་སུ་100%ད་ཨི་ཟི་རལ་ངོས་ནས་དེ་ཚོར་གཏོར་སྐྱོན་བཏང་ཡིན་ཉེན་ཁ་ཡོད་ལ། ད་དེ་ཡང་ད་ཁ་སང་ད་ཨི་རན་གྱི་ཁས་ལེན་དེ་ལ་ཨི་ཟི་རལ་གྱིས་གཏོར་སྐྱོན་དེ་གས་བཏང་ཡ་མ་རེད་བ། ཨ་ནི་དེའི་སྐབས་སུ་ང་ཚོ་ག་ཟེར་དེ། ད་བའི་ཌེན་སྲིད་གཞུང་གི་གནོན་ཤུགས་དང་ནི་བའི་ཌེན་སྲིད་གཞུང་གང་ལྟར་བས་ད་རེ་སྐུལ་མང་པོ་ཞུ་བ་ལ་བརྟེན་བྱས་ཨ་དེའི་སྐབས་སུ་ད་ད་ལྟ་འདི་སྣུམ་ཁང་འདྲ་བོ་དང་དེ་གང་ལྟར་གལ་ཆེ་བ་གང་ལྟར་ད་གཏོར་སྐྱོན་གས་བཏང་ཡ་མ་རེད་བ། ད་ཡིན་ན་ད་ལྟ་ཚེ་ལ་ད་དེ་འདྲ་བོ་ཞིག་ཁ་སང་དུ་ནང་ད་གི་ཨི་ཟི་རལ་གྱི་ད་ཅིག་ཕྱིར་འཐེན་བྱས་ཏེ་དཔེ་ཁག་པོ་ལ་ད་དེ་ཁག་པོ་ཡིན་པ་དེ་ད་དུང་གང་ལྟར་ད་ད་ལྟ་ཚེ་ལ་ད་ཨ་རི་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་གཞུང་གསར་བ་དེ་བས་དེ་ཨི་རན་གྱི་དགྲ་ནག་རོ་གང་ལྟར་ཨི་རན་ལ་ད་བས་དེ་ཨི་རན་རྩ་མེད་བཟོ་ཡ་ཡི་དེ་འདྲ་གང་ལྟར་བས་བསམ་བློ་བཏང་མཁན་གྱི་གཞུང་ཡང་མ་ད་གང་ལྟར་ད་ལྟ་ཚེ་ལ་ད་ཨི་རན་ནང་ལ་ཡོད་རྒྱུ་གང་ལྟར་ད་གཞུང་དེ་བས་དེ། པ་དེ་དེ་ཁ་ལ་བཏང་ཚོ། མགོ་རྟིང་སློག་པ་ཡི་དེར་འཆར་གཞི་བཏིང་ནས་དེར་གང་ལྟར་གཞུང་ཞིག་ཆགས་རེད་བ། འོ་དེ་འདྲའི་གནས་སྟངས་ཤིག་བྱས་གང་ལྟར་ཨི་ཟི་རལ་གྱི་གཞུང་ཡང་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གང་ལྟར་ནེ་ཐན་ཡ་ཧུ་གང་ལྟར་ད་ཐག་གཅོད་ག་རེ་བྱས་ན་དེ་ལ་གང་ལྟར་རྒྱབ་སྐྱོར་བྱེད་གཞུང་ཆགས་སོང་ན་གཞུང་ཞིག་ཆགས་སོང་ན་དེ་ཚོ་ལ་གཞུང་ཞིག་ཆགས་སོང་ན་དེ་ཚོ་ལ་བརྟེན་བྱས་གང་ལྟར་ད་ཅིག་ག་ས་ད་ད་ད་ལྟ་ཨི་རན་གྱི་སྒོ་ནས་ཚུར་ཨི་ཟི་རལ་ཁས་ལེན་ལོག་ན་དེའི་སྐབས་སུ་ད་ག་རེ་ན་བྱེད་སྲིད་ཟེར་བ་ཨ་ནི་ག་རེ་ན་བྱེད་ཙམ་མ་ཡིན་པ་ད་གང་ལྟར་ཨི་རན་གྱི་ད་སྣུམ་ཁང་དང་ཨ་ནི་བའི་ཚོང་དང་འབྲེལ་བ་ཡོད་གང་ལྟར་ལྟེ་གནས་གལ་ཆེ་དང་གཏོར་སྐྱོན་བཏང་ཡག་གི་ཉེན་ཁ་ཞིག་100%ཡར་ལ་དེ་འདྲ་ད་ལྟའི་ཆར་བའི་ཚོད་དཔག་ཨ་ནི་དེ་འདྲ་གང་ལྟར་བའི་གླེང་སློང་ཞིག་ད་ལྟའི་ཆར་ཤུགས་ཆེ་བོ་རེ་ཡོང་ཡ་ཅིག་ཆགས་འདུག་དེ་ཕྱི་ད་ཐེངས་དུ་ཁ་གསལ་དེ་ད་ང་ཚོ་མཐའ་མ་དུ་ད་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་གང་ལྟར་ད་ད་ལྟ་གི་དེ་ང་ཚོ་ཁ་གསལ་དེ་དེ་འདྲ་ཨི་ཟི་རལ་ངོས་ནས་ད་ཕར་ད་གྷ་ཟ་ན་དམག་རྒྱག་སོང་ར། ཨ་ནི་གྷ་ཟ་ལ་དམག་རྒྱག་ཙམ་མ་ཡིན་པ་ད་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འབྲེལ་བ་བཞག་སྟངས་ཚོ་ར་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་བ་འོ་དེ་དཀའ་ངལ་སྤྲད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་གི་ཨི་ཟི་རལ་གཞུང་དེ་ད་གང་ལྟར་འཆར་གཞི་གལ་ཆེ་ཡང་མ་གང་ལྟར་ཁོང་ཚོ་དེར་ད་ཅིག་ཐབས་ཇུས་གལ་ཆེ་བོ་དེ་ད་གྷ་ཟ་དེ་གྷ་ཟ་ག་ལོ་གྷ་ཟ་གཏོར་སྐྱོན་གྷ་ཟ་ན་གཏོར་སྐྱོན་བཏང་སོང་ནས་གྷ་ཟ་ན་བཙན་འཛུལ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་པེ་ལི་སི་ཐན་གྱི་མི་མང་དེ་ས་དེར་ད་ས་ཆ་གཞན་མ་ད་ཝེསྟ་བེང་ལ་ཡིན་རོ་འོ་དེ་གི་ས་ཆ་དང་ད་ད་ལྟའི་ཆར་ཨི་ཟི་རལ་གཞུང་གིས་ད་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་ལ་འདི་རེད་གང་ད་ད་ལྟའི་ཆར་ཕའི་གླེང་སློང་ཞིག་སླེབས་འདུག་བ། ད་དེ་ཡང་དེའི་ཤུགས་ལ་རྡོག་རྡོག་གང་ད་ད་ལྟ་གི་ཨི་ཟི་རལ་གཞུང་གི་འཆར་གཞི་དེ་ད་པེ་ལི་སི་ཐན་གྱི་མི་མང་ལ་ཁ་ལོ་ད་ང་ཚོ་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་རྩ་བ་ཉིད་ནས་འཆར་གཞི་དང་དེ་འདྲ་བསྡད་པ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ལས་ལྡོག་སྟེ་ད་གང་ད་ཁ་སོ་དེ་པེ་ལི་སི་ཐན་མི་མང་དེ་སའི་ས་ཆ་གྷ་ཟ་དང་ཝེསྟ་བེང་ཚང་མ་ད་ཨི་ཟི་རལ་གྱི་ཟ་ཡ་འདི་གི་ཟ་ཡ་དང་ད་རྡོག་རྡོག་གང་ད་ཁ་ལོ་ད་ང་ཚོ་རྒྱལ་སྤྱིའི་ཁྲིམས་འགལ་གྱི་ཡོད་ན་ད་གང་ད་མིག་བཙུམ་ནས་གང་ད་ཕའི་ཟ་ཡ་གང་ད་དེ་འདྲའི་འཆར་གཞི་བཏིང་ནས་ཟེར་བ་ཨ་ནི་དེ་གང་ད་ཕའི་ད་ཅིག་ཐབས་ཤེས་ཅིག་བྱེད་ཀྱི་ཡོད་ལ་འདི་འདྲ་གང་ད་གནས་ཚུལ་ད་ལྟའི་ཆར་ཐོན་གྱི་འདུག་བ། ད་དེ་བྱེད་ཀྱི་གནད་འགག་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་གི་ནང་ལ་སླེབས་རྒྱུ་གང་ལྟར་གཞུང་དེ་ཡང་རྦད་དེ་ཨི་ཟི་རལ་ལ་ད་མིག་བཙུམ་ནས་རྒྱབ་སྐྱོར་བྱེད་འདི་གང་ལྟར་གཞུང་ཅིག་གང་ལྟར་ཆགས་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་དེ་ཟེར་དང་དེ་འདྲའི་གང་ལྟར་རྦད་དེ་ད་ཅིག་གོ་སྐབས་ཤིག་སླེབས་རེད་བ། འོ་དེའི་གོ་སྐབས་དེ་ཟིན་བྱས་རྒྱལ་སྤྱི་གང་ལྟར་ད་ཅིག་ཨི་ཟི་རལ་ངོས་ནས་དེ་འདྲ་རོ་བྱེད་ཡ་འཆར་གཞི་བཏིང་གི་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་ད་ལྟ་ཆར་ཐོན་གྱི་འདུག་བ། ད་དེ་ཡང་རྡོག་རྡོག་གང་དེ་ཚོ་ལ་ལྟ་ཡི་སྐབས་སུ་ང་ཚོ་ག་ཟེར་དེ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་དེ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་དེ་འདྲ་དེ་ཨ་རི་དེ་རེད་ད་ཅིག་བའི་ཌེན་སྲིད་གཞུང་གང་ལྟར་བས་ད་ཅིག་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དཀའ་ངལ་སེལ་དེར་ཐབས་ལམ་དེ་འདྲ་རྒྱལ་ཁབ་གཉིས་ཀྱི་ཐབས་ལམ་དང་ཡོད་རེད་བ། འོ་དེ་གི་ཐབས་ལམ་དེ་ཡོང་མི་སྲིད་པ་དེ་ད་གཏན་འཁེལ་རྒྱུ་རོ་རེད་འདུག་བ། ད་དེ་གི་ཐབས་ལམ་དེ་ཡོང་བའི་ཚབ་ལ་ད་གང་ལྟར་རྡོག་རྡོག་བཤད་ན་གང་ལྟར་ད་ཅིག་ལོ་རབས་ཁ་ཤས་རྗེས་ལ་ད་པེ་ལི་སི་ཐན་ལ་ཉེན་དེ་བརླག་འགྲོ་ཡ་ཉེན་ཁ་འདུག་བ། དེ་ལས་ལྡོག་སྟེ་གང་ལྟར་ད་ཅིག་ཨི་ཟི་རལ་གྱི་ད་ཚང་མ་ཟ་ཡ་དེ་རེད་གང་ལྟར་བས། ཉེན་ཁ་ཨ་ནི་དེ་འདྲའི་གང་ལྟར་བས་ད་ཐབས་ཇུས་ད་ཅི་ཞིག་ལ་བཏིང་གི་ཡོད་པའི་དེ་འདྲའི་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་དང་རྡོག་རྡོག་གང་ལྟར་ད་ཨ་རི་ནང་ལ་ཁྲམ་སླེབས་ཚར་རེ་རྗེས་ཀྱི་གང་ལྟར་བས་ད་ཅིག་ད་ཁྲམ་སླེབས་ཚར་རེ་རྗེས་ལ་ད་ང་ཚོ་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གང་ལྟར་བས་ད་ཐབས་ཇུས་དང་སྲིད་ཇུས་མང་པོ་དེ་རེད་བ། འོ་དེ་ཚོ་ལ་གང་ལྟར་བས་འགྱུར་བ་ཤུགས་ཆེ་བོ་ཞེ་བོ་ཞིག་སླེབས་ཀྱི་ཡོད་དེ་འདྲའི་གང་ལྟར་ཡང་བས་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ན་དེ་ད་ལྟ་གི་དེ་ལ་ད་ལྟ་ཨ་རི་གི་སྲིད་འཛིན་གསར་བ་ད་ལྟ་ཌོ་ནལ་ཁྲམ་གྱི་ངོས་ནས་ད་ལྟ་མ་འོངས་པ་ད་ལྟ་དེ་ཁོ་རང་དེར་གཞུང་གསར་བ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་བཀའ་བློན་མང་པོ་ཞེ་བོ་ཞིག་གང་ལྟར་ད་ཅིག་གདམ་གྱི་འདུག་བ། འོ་དེ་ད་ལྟ་བཀའ་བློན་དེ་ཚོ་ནང་ལ་ད་ལྟ་བཀའ་བློན་ཁ་ཤས་ད་གང་ལྟར་བཀའ་བློན་གྱི་ད་གང་ལྟར་བས་ཁ་ལ་ང་ཚོ་རྐུབ་བཀྱག་ཡང་མ་གང་ལྟར་བཀའ་བློན་གྱི་དེར་གང་ལྟར་ད་ཅིག་ལས་འགན་ཞིག་རེད་བ། འོ་དེ་ད་གང་ལྟར་བས་ད་ཅིག་འཚམ་པོ་མེད་ཟེར་ར། ཡང་མ་དེ་གི་ལས་འགན་དང་འབྲེལ་བའི་ཐོག་ནས་གང་ལྟར་ཁོང་ཚོ་ཅིག་བྱེད་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་བས་ཡང་གླེང་སློང་ ཨ་ནི་དེ་རིང་ག་ད་བས་ད་ཅིག་གནས་ཚུལ་ཅིག་སླེབས་ཀྱི་ཡོད་སྐོར་ལ་ཅིག་ཆགས་བསྡད་ཤག་ད་དེ་ཡང་དང་པོ་དེ་ལ་ད་བཀའ་བློན་ཁ་ཤས་དེ་རེད། ད་བཀའ་བློན་དེ་རེད། ད་ཅིག་གོ་ས་དང་ལན་པོ་མེད་པའི་དེ་རེད། ག་ད་ཅིག་གནད་དོན་དེ་སྐོར་ལ་སྐད་ཆ་མ་བཤད་མཁན་ལ་ད་དང་པོ་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་གང་ད། གང་ལྟར་ད་ལན་ད་ལྟ་ཁྲོམ་གྱི་དེར་གང་ལྟར་བས་ད་ཅིག་བཀའ་བློན་ག་ལ་གང་ས་མང་པོ་དང་རོ་འོ་དེ་ནས་གང་ལྟར་བཀའ་བློན་ཁ་ཤས་གང་ལྟར་བས་ད་ཅིག་ཏག་ཏག་བསྡད་ཀྱི་མེད་ནས་བསྡད་ཀྱི་མེད་ན་ད་གང་ལྟར་བཀའ་བློན་མང་ཆེ་བ་ལ་གང་ལྟར་བཀའ་བློན་ནས་གང་ལྟར་ད་ཅིག་མང་ང་ཕྱོགས་ད་གང་ལྟར་བས་ད་ཅིག་ཁྲོམ་གང་ལྟར་བས་ད་ཅིག་ཏག་ཏག་ཞིག་བདམས་ཡོད་སོ་ར། ཡང་མ་ཁྲོམ་གང་ལྟར་བས་དེ་ཞེ་པོ་ཞིག་གང་ལྟར་བས་ག་ལ་ད་བས་དེ་ཚད་དང་ལྡན་པ་ཞིག་བདམས་ཡོད། ཡང་དེ་འདྲའི་གང་ལྟར་ད་གླེང་སློང་ཞིག་ད་ལྟའི་ཆ་ལ་ཡོང་གི་འདུག་བ། ད་དེ་ཡང་རྡོག་རྡོག་བྱས་ན། ཁྲོམ་སྲིད་འཛིན་བྱེད་པའི་ཁྲོམ་གྱི་དེ་རེད། ད་དེ་ཐེངས་དང་པོ་དེ་རེད། སྲིད་འཛིན་བྱེད་པ་འོ་དེ་གི་སྲིད་འཛིན་གྱི་དུས་ཚོད་དང་མ་འདྲ་བ་ཨ་ནི་ད་ལས་དེ་ད་ཐེངས་གཉིས་པ་གི་སྲིད་འཛིན་གྱི་ནང་ལ་ད་གང་ལྟར་བཀའ་བློན་གདམ་རྒྱུ་དེ་ཚོ་རྦད་དེ་ཞེ་པོ་གང་ལྟར་ད་ཅིག་ཁ་ལོ་ད་བཀའ་བློན་གྱི་གང་ལྟར་རྐུབ་བཀྱག་དང་ཁ་ལོ་རྐུབ་བཀྱག་དང་རྦད་དེ་ཏག་ཏག་ཚད་ཐིམ་པ་དེ་རེད་བདམས་ཡོད། ཡང་དེ་རེད་དེ་བཞིན་བྱེད་ཡོད་དོ། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ཕྱི་སྲིད་དྲུང་ཆེ་གཅིག་རེད། ཨ་ནི་དེ་ཚོ་གང་ལྟར་ཁ་ཟེར་དེ་ད། ཨ་རི་དེར་ད་ང་ཚོ་གསང་བའི་ག་ཚོད་ང་ཚོ་ལས་ཁུངས་ཀྱི་དེར་འགོ་ཁྲིད་དེ་གཅིག་རེད། ཨ་ནི་དེ་ཚོ་ཁ་ཟེར་དེ་ད་ད་ཐེངས་ཐེངས་པ་གཅིག་གང་ལྟར་ད་དེ་འདྲའི་གང་ལྟར་བཀའ་བློན་ཁ་ཤས་རེད་བ། འོ་དེ་ཚོ་གང་ལྟར་ད་ཅིག་བས་དེ་དེ་ཟི་ལ་སྤེལ་ཡོད་གང་ལྟར་ད་ཅིག་ཏག་ཏག་རེད་ལ། ད་དེ་ཡང་རྡོག་རྡོག་གང་ལྟར་ཁྲམ་གྱི་བཀའ་བློན་དེ་ཚད་དང་ལྡན་པ་བདམས་བཞག་ལས་ཀྱི་ཤུགས་ལ་ད་ཁྲམ་ཁོ་རང་འགྲོ་ཆ་ཤོག་ན་ཏིག་སང་ལ་ཁོ་ཚོ་ད་བས་དེ། ཨིན་ཇི་སྐད་དུ་མ་སོང་ན་ཀོན་སར་ཝེ་ཊིབ་ལབ་རོ། ཀོན་སར་ཝེ་ཊིབ་ལབ་ཏིག་ལྟ་བ་མཁྲེགས་པོ་ཡོད་རྒྱུ་ཏིག་ད་གང་ལྟར་རྙིང་ཞེན་ཅན་འགྲོ་ཆེ་རོ། ད་རྙིང་ཞེན་ཅན་ལ་ཤུགས་ལ་རྡོག་རྡོག་གང་ལྟར་དེ་གི་ཤུགས་ནི་ད་ལྟ་ཨ་རི་ངོས་ནས་ད་ཅིག་ནང་སྲིད་ནང་གང་ལྟར་བས་སྲིད་ཇུས་ཟིན་སྟངས་ཙམ་མ་ཡིན་པ་ཨ་ནི་ཕྱི་ལོགས་གང་ལྟར་སྲིད་ཇུས་ཟིན་མེད་གང་ན་དེ་འདྲའི་གང་ལྟར་བས་ད་ལྟ་བ་མཁྲེགས་པོ་གང་ལྟར་ད་སྲིད་ཇུས་ཀྱི་སྐོར་རང་བཞིན་གང་ལྟར་ཅིག་སླེབས་ཀྱི་རེད་བ། འོ་དེ་གང་ལྟར་ད་སྲིད་ཇུས་མཁྲེགས་པོ་དེ་གང་ལ་གང་ལྟར་བས་ད་ཅིག་ལས་ཀ་ཏག་ཏག་བྱེད་ཐུབ་མཁན་ཨ་དེ་གི་སྲིད་ཇུས་མཁྲེགས་པོ་དང་འབྲེལ་གང་ལྟར་བས་ད་ཅིག་གོམ་པ་རྒྱག་ཐུབ་མཁན་གྱི་ཨ་དེ་འདྲའི་བཀའ་བློན་ཅིག་གང་ལྟར་ཁྲམ་གྱི་དེ་ལས་བདམས་བྱས་ལ་བ། རེད་བ། ད་བདམས་ཡས་ཙམ་མ་ཡིན་པ་ད་གང་ལྟར་དེ་འདྲ་གི་ལྟ་བ་མཁྲེགས་པོ་བྱས་སོང་ར། ཨ་ནི་དེ་ག་ཏིག་ད་རྙིང་ཞེན་གང་ལ་ཏིག་ད་ཉམས་མྱོང་ཤུགས་ཆེ་བོ་ཡོད་རྒྱུ་ཨ་ནི་གོ་རྟོགས་ཤུགས་ཆེ་བོ་ཡོད་རྒྱུ་དེ་ར་གང་ལྟར་མི་དེ་འདྲ་རེད་ལ། འདི་འདྲ་ཡང་ད་ཏིག་ད་ཅིག་བསམ་ཚུལ་བྱེད་མཁན་དེ་གང་ལྟར་ཡོང་ར། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁྲོམ་གྱི་ནས་ད་ཐེངས་དང་པོ་གི་ད་ཉམས་མྱོང་དང་ཨ་ནི་ཐེངས་དང་པོ་གི་གང་ལྟར་བས་ད་ཅིག་ཁ་ལ་ང་ཚོ་ད་དཀའ་རྙོག་ཚོ་མང་པོ་ལ་བརྟེན་བྱས་ད་ལས་གང་ལྟར་ད་ཅིག་བཀའ་བློན་ཁ་ཤས་གང་ལྟར་ཏག་ཏག་བདམས་ཡོད། དེ་འདྲ་ཡང་གང་ལྟར་བས་ད་ཅིག་གླེང་སློང་དེ་འདྲ་གང་ལྟར་བས་ད་ཡང་ཚོད་དཔག་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་གི་ཉིན་མོ་ཁ་ཚ་འདི་ད་ལྟ་ཁྲོམ་གི་དེར་ད་ཅིག་བཀའ་བློན་ཁ་ཤས་ཏག་ཏག་བདམས་ཡོད། དཔེར་ན་དང་པོ་དེ་ལ་ད་བདེ་སྲུང་བཀའ་བློན་དེ་ཏེ་ས་ཏག་ཏག་བསྡད་ཀྱི་མེད། དེ་འདྲ་ཡང་གླེང་སློང་སླེབས་འདུག་བ། ད་དེ་དཔེར་ང་ཚོ་ད་འདི་བདེ་སྲུང་བཀའ་བློན་འདྲ་བོ་ཆ་མཚོན་པ་ན་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། གསར་ཁང་ད་ཕོག་སི་ནིའུ་སི་ལབ་རེད་བ། འོ་དེའི་ནང་ལ་དེ་རེད་གང་ལྟར་བས་ད་ཅིག་གསར་འགྱུར་བཤད་མཁན་དེ་རེད་གང་ལྟར་མི་འདྲ་བོ་ཆགས་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ཁོ་རང་དེའི་ནང་ལ་གསར་འགྱུར་བཤད་ཙམ་མ་ཡིན་པ་ཨ་ནི་སྔོན་ལ་དེ་རེད་གང་ལྟར་བས་དམག་དཔོན་དེ་འདྲ་བྱས་ཡོད། གང་ལྟར་ད་གང་ལྟར་དམག་མི་ནང་བསྡད་ཡོད་དེ་རེད་གང་ལྟར་མི་འདྲ་བོ་ཞིག་གང་ལྟར་ཅིག་ཆགས་རུ། ད་ཡིན་ན་དེ་འདྲའི་མི་ཅིག་ཡོད་ན་ད་གང་ལྟར་ཁོ་ལ་གང་ལྟར་ད་ཅིག་བདེ་སྲུང་ལས་ཀ་བདེ་སྲུང་དེ་རེད་གང་ལྟར་ད་ཅིག་ང་ཚོ་བས་གང་ལྟར་ད་ཅིག་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་དེ་རེད་གང་ལྟར་བས་ཁོ་ཡི་ལས་ཀ་ཞེ་དྲག་བྱེད་མེད་བཟོ་ར། འདི་ག་ན་ཁོ་ལ་ད་ཉམས་མྱོང་ཅིག་རྩ་བ་ཉིད་ནས་ཡོད་མ་རེད་ར། འོ་དེ་འདྲའི་ད་གང་ལྟར་ཉམས་མྱོང་མེད་མཁན་དེ་འདྲའི་གང་ལྟར་བས་ད་ང་ཚོ་ཁ་ལོ་ད་ཅིག་ལས་ཀ་དེ་ལ་གང་ལྟར་ཅིག་བྱེད་མྱོང་མེད་མཁན་མི་ཅིག་གང་ལྟར་མེད་དེ་དེ་ཉེན་ཁ་ལ་ད་དེ་ཉེན་ཁ་ལས་ཀ་ཤོ་རྡོག་རྡོག་ཨ་རི་གི་བདེ་སྲུང་བཀའ་བློན་ལབ་མཁན་དེ་ད་ག་བདེ་སྲུང་བཀའ་བློན་དེ་ར་གལ་མ་རེད་བ། ད་དེ་དཔེ་དེ་ལས་ཀ་དེ་ཞོ་གང་ལྟར་ད་ཅིག་འགན་ཤུགས་ཆེ་བོ་དེ་ཞོ་ཆགས་ན་བས་ཚད་མཐོ་ཆགས་ཡོད་རེད་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཨ་རི་གི་བདེ་སྲུང་ད་ང་ཚོ་པེན་ཊ་གོན་ལ་རོ་གང་ལྟར་ད་བདེ་སྲུང་ལས་ཁུངས་འོག་ལ་དམག་མི་ཁོ་རང་ས་ཡ་2་གང་ལྟར་བས་ད་ང་ཚོ་ད་གང་ལྟར་དམག་མི་ས་ཡ་2་ལས་ཀ་བྱེད་རོགས། ཨ་ནི་དམག་མི་ས་ཡ་2་ཙམ་མ་ཡིན་པ་ད་གང་ལྟར་བདེ་སྲུང་བཀའ་བློན་ལས་ཀ་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱིར་བཏང་ཡིན་དེ་གང་ཚོ་ད་ཅིག་ལས་ཁུངས་ནང་ལ་བསྡད་མཁན་ཡི་ཕལ་ཆེར་ས་ཡ་2་འདུག་བ། ད་དེ་ཚོ་ཚང་མ་ལ་སྟངས་འཛིན་བྱེད་ཐུབ་མཁན་ཨ་ནི་དེ་ཚོ་ཚང་མ་གང་ལྟར་བས་ད་ང་ཚོ་ཁ་ལ་ད་ཅིག་འགོ་ཁྲིད་ཐུབ་མཁན་དེ་རེད་གང་ལྟར་བས་ད་ཅིག་མི་ཅིག་བདེ་སྲུང་བཀའ་བློན་ཅིག་དགོས་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པར་ང་ཚོ་ཁ་ས་དེ་ད་ལྟ་ཨ་རི་གི་དེ་རེད་བདེ་སྲུང་བཀའ་བློན་འདྲ་ཆ་བཞག་ན་བས་དེ་འགྲོ་སོང་དེ་བས་དེ་འཛམ་གླིང་ནང་ནས་བས་དེ་མང་ཤོས་དེ་རེད་བ། ད་བས་དེ་ཐེར་འབུམ་870་དེ་ར་བཏང་གི་རེད་བ། རེད་བ། འོ་དེ་འདྲ་གི་ད་འགྲོ་སོང་མང་པོ་བཏང་ས་གི་ལྷན་ཁང་དེ་འདྲ་གི་ང་ཚོ་དེ་ལས་ཁུངས་ནང་ལ་ཨ་ནི་མི་ཉམས་མྱོང་མེད་རྒྱུ་ཨ་ནི་མི་ཐེར་ཐུབ་ཅིག་བཏང་བ་ན་དེ་ཏག་ཏག་དེ་གི་མི་འདུག་ལ་རེད་བ། འོ་ཚོར་ཚོར་ད་ག་ད་དེ་དེ་ས་ན་ད་ཅིག་ཏག་ཏག་བསྡད་མེད་སོ་ར། ཨ་ནི་དེ་དེ་ས་ན་ད་ཅིག་ཁ་ལོ་ད་ཅིག་སེམས་འཚབ་ཡོང་དགོས་དེ་ཡང་ད་ལྟའི་ཆར་ད་ཅིག་གླེང་སློང་འདྲ་བོ་ཅིག་གང་ལྟར་ཅིག་ཕྱི་རུ་ད་ཡིན་ན་དེ་འདྲ་ཕྱིན་ན་གང་ལྟར་འདི་ག་རེ་ཟ་ད་ཁོ་དམ་འགལ་དེ་གང་ལ་ད་ལྟའི་ཆར་དེ་སྟངས་ཚོ་བསམ་ཚུལ་ཅིག་ག་ལ་ད་རྡོག་རྡོག་གང་ལྟར་དེ་གི་མི་དེ་ལ་གང་ལྟར་སྦྱིན་བདག་ད་གང་ལྟར་ཁོ་ལ་གང་ལྟར་ཕའི་ཉམས་མྱོང་ཅིག་མེད་ད་གང་ལྟར་ཁོ་བས་དེ་ཁྲོམ་ལ་གང་ལྟར་ཕའི་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་སོང་ན་ཨ་ནི་མིག་བཙུམ་ནས་གང་ལྟར་ཕའི་ད་ཅིག་གུས་བཀུར་ཞུ་མཁན་གང་ལྟར་ད་ཅིག་མི་ཅིག་ཡིན་པ་ལ་བརྟེན་བྱས་ནས་ཁོ་གང་ལྟར་བདམས་པ་རེད་ལ་ཡང་དེ་འདྲའི་གང་ལྟར་ད་ལྟའི་ཆར་བསམ་ཚུལ་བྱེད་མཁན་ཅིག་ཡོང་རོགས། འོ་ད་རྡོག་རྡོག་གང་ལྟར་བཀའ་བློན་ཡང་དེ་གང་ལྟར་བཀའ་བློན་ཏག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 ་མི་གཅིག་གང་ལྟར་ཁོ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་ཚོ་ང་ཚོ་བཀའ་བློན་དེ་ས་ལན་པོ་མེད་རྒྱུ་གཉིས་པ་དེ་ད་དེ་ང་ཚོ་ག་ས་དེ་ད་ཡང་མོ་རང་དེ་ང་ཚོ་ད་བུད་མེད་འདྲ་བོ་བྱས་དང་ང་ཚོ་སྐྱེ་དམན་འདྲ་བོ་བྱས་ད་དེ་གང་ལྟར་དེ་གི་ད་བུད་མེད་ད་དང་པོ་དེ་ལ་ད་དམངས་གཙོ་ཚོགས་པ་ཡི་ཚོགས་མི་རེད་འདུག་བ། ད་ཚོགས་མི་ཙམ་མ་ཡིན་པ་སྔོན་མ་ད་2020་གི་སྐབས་སུ་ད་དམངས་གཙོ་ཚོགས་པ་དེར་ད་ཅིག་སྲིད་འཛིན་འོས་མི་ནང་ལ་མོ་རང་ཅིག་ ལངས་འདུག་ད་ཡིན་ན་མོ་རང་ལངས་ནས་མཐའ་མ་ད་གང་ལྟར་མོ་རང་དེར་ད་ཅིག་རྒྱལ་ཁ་འདྲ་བོ་ཅིག་གལ་ཞིག་ཐོབ་འདུག་འོ་དེ་གི་རྗེས་ནས་ཨ་ནི་མོ་རང་གང་ལྟར་ད་དམངས་གཙོ་ཚོགས་པ་ལ་འཐེན་རྗེས་ཨ་ནི་ད་སྤྱི་མཐུན་ཚོགས་པ་ལ་འཛུལ་སོང་། ད་གང་ལྟར་སྤྱི་མཐུན་ཚོགས་པ་ལ་འཛུལ་མེད་པ་ད་གང་ལྟར་ད་ལོ་ད་ལྟ་2024དེར་ད་གང་ལྟར་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་དེ་གང་ལྟར་བས་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་ཆགས་ཀྱི་འདུག་བ། རེད་བ། ཨ་ནི་ད་མོ་རང་གི་མིང་ལ་ཆ་མཚོན་པ་འདི་རེད་བྱང་ཚོ་ཏུར་སི་ག་བེད་ལབ་མཁན་དེ་ག་བེད་ལབ་མཁན་དེ་རེད། གང་ལྟར་ད་ཅིག་སྐྱེ་དམན་འདྲ་བོ་ཅིག་གང་ལྟར་ཅིག་ཨ་ཅག་རེད་བ། འོ་ད་མོ་རང་ག་བ་དམ་རེད། ད་མོ་རང་དེ་ང་ཚོ་ཁ་ཟེར་དེ་ད་ཨ་རི་དེར་ད་ང་ཚོ་གསང་བའི་ལས་ཁུངས་དང་འབྲེལ་བའི་དེར་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གོ་སྒྲིག་གལ་ཆེ་བོ་ཅིག་གང་ལྟར་ཅིག་བདམས་བྱས། ད་དེ་ང་ཚོ་ཁ་ཟེར་དེ་ད་གསང་བའི་ལས་ཁུངས་ལ་གཏོགས་ང་ཚོ་ཨིན་ཇི་སྐད་ནང་སོང་ན་སི་པའི་ལབ་རོ། ད་གང་ལྟར་གསང་ཉུལ་བྱེད་རོ། འོ་དེ་འདྲའི་གང་ལྟར་ད་གོ་སྒྲིག་གལ་ཆེ་བོ་ཅིག་མོ་རང་ཅིག་བདམས་བྱས། ད་དེ་ཡང་རྡོག་རྡོག་ང་ཚོ་ཁ་ཟེར་དེ་ད་ལྟ་ངེད་ལ་བཤད་ན་ངས་ད་ལྟ་དེ་ཨ་རི་གི་གསང་བའི་ལས་ཁུངས་ད་ང་ཚོ་CIA ལབ་མཁན་རེད་བ། འོ་དེ་གི་གོ་སྒྲིག་དེ་མོ་གལ་ལ་མོ་རང་ཆགས་ཡོད་མ་རེད། ད་ཡིན་ན་ད་དེ་མོ་རང་ག་རེ་གོ་ད་དེ་ང་ཚོ་ཁ་ཟེར་དེ་ད་ཨ་རི་གི་དེར་གསང་བའི་ལས་ཁུངས་དེ་ད་CIA ཙམ་མ་ཡིན་པ་ད་འཛམ་གླིང་ས་ཆ་འདྲ་མ་འདྲ་གང་ལྟར་ཨ་རི་གི་གསང་བའི་ལས་ཁུངས་དེ་རེད། གང་ལྟར་ཨ་རི་གི་དེར་གསང་བའི་གང་ལྟར་བས་ཚོགས་པ་མང་པོ་ཞེ་པོ་གང་ལྟར་ཅིག་ཡོད་རེད་བ། འོ་དེ་ཚོགས་པ་ཚང་མ་གང་ལྟར་བས་སྟངས་འཛིན་བྱེད་མཁན་ཟེར་བ་ཨ་ནི་དེ་ཚོ་གང་ལ་བས་གང་ལྟར་འགན་ཤུགས་ཆེ་བོ་འཁུར་མཁན་དེ་རེད། གང་ལྟར་ད་གོ་སྒྲིག་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཁ་ལོ་ད་གང་ལྟར་རྐུབ་བཀྱག་ཅིག་གང་ལ་གང་ལྟར་མོ་རང་བཞག་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཅིག་གང་ལྟར་དེ་རེད་བ། འོ་དེར་སོང་ད་དེ་ཏག་ཏག་དེ་ཞེ་དྲག་ཏག་ཏག་དེ་ཡིན་མ་རེད། ད་དོ་ཕྱིན་ན་ད་ད་ལྟ་འདི་གི་ད་ལྟ་དེ་ཏུར་སི་གོ་པ་ལ་སྐྱེ་དམན་འདྲ་བོ་ཆ་བཞག་ན་ཨ་ནི་སྔོན་མ་མོ་ཡི་བས་དེ་ཡང་ནོར་འཁྲུལ་ག་ལ་གང་འཚམ་མང་པོ་བསགས་ཡོད་དེ་རེད། གནས་ཚུལ་དེ་ངེས་འདུག་བ། ད་དེ་ཡང་དཔེར་ན་དང་པོ་དང་དུ་ཁ་ཟེར་དེ་ད་ལྟ་སྔོན་མ་ད་ལྟ་2015གི་སྐབས་སུ་ད་ལྟ་དེ་སི་རི་ཡའི་སྲིད་འཛིན་ད་ལྟ་ཨ་སད་ངོས་ནས་ད་ལྟ་སི་རི་ཡའི་མི་མང་ལ་བས་དེ་ཏང་ཚོ་བམ་ཞེད་སྣང་ཚ་བོ་དེ་རེད། ད་ཅིག་རྫས་འགྱུར་ཤུགས་ཆེ་བོ་གི་དེ་རེད། བམ་དེ་ར་མི་མང་ལ་གཡུག་ཡོད་པ་རེད་བ། འོ་དེ་གཡུག་པའི་དེ་གཡུག་ཡོད་པ་དེ་ད་ལྟ་ཨ་རིའི་གསང་བའི་ལས་ཁུངས་ཧ་གོ་དཔང་རྟགས་ཚང་མ་ཡར་བསྟན་ན་དེ་དཔང་རྟགས་ཡོད་སྐབས་སུ་མོ་ཡིས་དེ་ཡིད་ཆེས་བྱེད་ཀྱི་མེད། དེ་ཡ་མེད་དེ་ཏག་ཏག་བསྡད་མེད། དེ་འདྲའི་ག་ད་སྐད་ཆ་བཤད་མཁན་གཅིག་ཆགས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་རྗེས་ལ་དཔེར་ན་ང་ཚོ་ཁ་ཟེར་དེ་ད་པུ་ཏིན་ལ་ཕར་ཉེ་བོ་བྱེད་མཁན་བཟོ་ར། ཨ་ནི་པུ་ཏིན་ལ་ཉེ་བོ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གནས་ཚུལ་ཁ་ཤས་ལ་བལྟས་སྐབས་སུ་ད་དེ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡང་ད་མོ་ཡི་ཐུག་ཡིན་ལ་ཡིན་དེ་གང་ལྟར་བས་རྙོག་དྲ་མང་པོ་སླེབས་རྒྱུ་གང་ལྟར་ད་ཅིག་ག་ད་བེད་མེད་ཤར་བ། འོ་ད་སོང་ད་མོ་གང་ལྟར་ད་ཅིག་སྤྱི་བཏང་ད་ཉམས་མྱོང་ད་དེ་གང་འཇོན་ཐང་ཡོད་རང་ད་ད་དེ་རྐུབ་བཀྱག་ད་ལ་ཞེ་དྲག་ལན་པོ་ཡོད་མ་རེད། ད་ཁར་སང་དེ་རྐུབ་བཀྱག་དེ་ད་ག་སོང་བཀྱག་དེར་མ་རེད་བ། ད་དེ་གི་དཔེ་དེ་ལས་ཀ་དེ་དཔེ་གལ་ཆེ་བོ་རེད་བ། ད་དེ་ན་ཅིག་གོམ་པ་རྒྱག་ན་གཅིག་ནོར་བ་ཡིན་ན་དཔེ་དེ་ཧང་སང་ཞེད་སྣང་ཚ་བོ་ཞིག་གང་ལྟར་ནོར་གི་རེད་བ། འོ་དེ་འདྲ་སོང་ཙང་དེ་གང་ལ་བས་འགན་འཁུར་མཁན་དེ་གང་ལ་གང་ལྟར་བས་ལས་ཀ་བྱེད་མཁན་དེ་དཔེ་དེ་ཞེ་པོ་མི་གལ་ཆེ་བོ་ཞིག་དགོས་ཀྱི་རེད་བ། འོ་དེ་འདྲ་སོང་ཙང་དེ་ཚོ་བདམས་པའི་སྐབས་སུ་ཡིན་གཅིག་མིན་གཅིག་ཁྲོམ་ཁོ་རང་ལ་ད་ཉེ་བོ་བྱེད་མཁན་གང་ལྟར་མི་ཞིག་བདམས་ཡ་མེད་པ་དེ་ལས་ལྡོག་སྟེ་ལས་ཀ་ད་རང་ལ་གང་ལྟར་དེ་བས་འཇོན་ཐང་ཡོད་རྒྱུ་བ་དེ་གང་ལ་ཉམས་མྱོང་ཡོད་རྒྱུ་གང་ལྟར་དེ་མི་ཞིག་བདམས་དགོས་རེད་ལབ་ཡང་དེ་འདྲ་དེ་འདྲ་བྱས་པའི་བསམ་ཚུལ་ཞིག་ནས་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་ཚོ་ཁ་ས་འདི་ད་ང་ཚོ་ད་བཀའ་ལན་གྱི་བཟོ་ར་ཡང་དེ་སང་ཚོ་ཕེ་ད་ཅིག་ཏག་ཏག་མ་སྐྱོན་གཅིག་དེ་ད་དེ་ཕལ་ཆེར་ད་ཕལ་ཆེར་ད་མདང་དགོང་རང་བདམས་བྱས་ད་དེ་ད་ལྟ་ཁོ་རང་ལ་དེ་སང་ཚོ་ཁ་ས་འདི་ད་མེ་ཏི་གེད་ལབ་མཁན་དེ་རེད། ག་ད་མེ་ཏི་ཕལ་ཆེར་མེ་ཏི་གེད་ལབ་མཁན་དེ་རེད། ག་ད་ད་ཅིག་མི་ཅར་འོན་ད་དེ་གི་ད་ད་མི་དེ་ཆ་ཤང་དེ་བྱས་ད་དེ་ད་ད་དེ་ཁྲམ་སྲིད་གཞུང་དེ་ད་ང་ཚོ་ཁྲམ་སྲིད་གཞུང་ནང་ལ་ཁྲིམས་ཀྱི་སྒང་ནས་ཕེ་གང་ལྟར་འགན་འཁུར་མཁན་ཨ་ཁྲིམས་སྒང་ལ་གང་ལྟར་ཕེ་ད་ལམ་སྟོན་བྱས་འདིར་གང་ལྟར་ད་མི་དེ་གང་ལྟར་ཁོ་རང་གང་ལྟར་ཅིག་བདམས་བྱས་ད་ཡིན་ན་ཁོ་རང་བདམས་ཡ་གང་ལྟར་ཁོ་རང་ལ་གང་ལྟར་ཕེ་ད་ཅིག་ད་ལྟ་རྒྱབ་སྐྱོར་ཐོབ་པའི་བཟོ་འདྲ་ཨ་ནི་ཁོ་རང་ལ་གང་ལྟར་ཕེ་ད་ང་ཚོ་དེ་གྲོས་ཚོགས་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་རྒྱབ་སྐྱོར་བྱེད་དཔེ་ཁག་པོ་ལས་ད་དེ་རྡོག་རྡོག་གང་ལྟར་ད་ཁྲམ་གྱི་དེ་གང་ལྟར་ད་བཀའ་བློན་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བདམས་རོགས། འོ་དེ་བཀའ་བློན་གལ་ཆེ་དུ་ད་བདམས་ཚར་དང་པོ་དང་ད་ཨ་རི་གི་གྲོས་ཚོགས་ནང་ད་ཕེ་ད་ཅིག་རྒྱབ་སྐྱོར་ཞིག་གང་ལྟར་དགོས་རོགས། འོ་ད་ད་དེ་གྲོས་ཚོགས་ཀྱི་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཁག་པོ་རེད་ལགས། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ཁྲིམས་ཀྱི་སྒང་ལ་ལམ་སྟོན་བྱེད་མཁན་བཟོ་འདྲ་ཁྲིམས་སྒང་ལ་དེ་རིང་འགན་འཁུར་རྒྱུ་གི་འགན་འཁུར་མཁན་གང་ལྟར་ད་མི་བདམས་རྒྱུ་དེ་སྒང་ལ་ད་ད་དེ་ད་གྲོས་ཚོགས་ནང་ལ་ཡོད་དེ་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་སྤྱི་མཐུན་ཚོགས་པ་ཡིན་ན་ད་ཁོ་ལ་རྒྱབ་སྐྱོར་བྱེད་མི་དེ་སྐད་ཆ་བཤད་ཡོད་དོ། ད་སྤྱི་བཏང་དེ་གི་མི་དེ་གང་ལྟར་སྤྱི་མཐུན་ཚོགས་པ་རེད། དེ་ན་ད་གང་ལྟར་ད་སྤྱི་མཐུན་ཚོགས་པ་དེར་ད་ང་ཚོ་ཚོགས་གཙོ་ཟུར་པ་དེ་ད་ད་ཀེ་ཝིན་རོ་ཏི་ངས་སྐད་ཁ་ཚ་ད་ཀེ་ཝིན་མེ་ཀ་ཏི་ངས་སྐད་ཆ་དེ་བཤད་འདུག་བ། ཁོ་འདྲ་བོ་ཆ་བཞག་པ་ན་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་ང་ཚོ་ཡང་རྒྱབ་སྐྱོར་བྱེད་མེད་ལ་ཡོད་བ་རེད་བ། འོ་དེར་སོང་ཙང་ཨ་ནི་ཁོ་གང་ལྟར་བས་ད་ཅིག་ག་ད་ད་ཁྲོམ་གྱི་བདམས་པ་ནང་དེ་གང་ལྟར་ད་ཅིག་རྐུབ་བཀྱག་དེ་གང་ལ་བསྡད་ཐུབ་པའི་ཏིག་སོང་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད། ཨ་ནི་དེ་ནི་ང་ཚོ་ད་ལྟ་སྤྱི་བཏང་ད་ང་ཚོ་ཁ་ཟེར་དེ་ད་ལྟ་ཁྲོམ་གྱི་བདམས་རྒྱུ་དེར་ད་བཀའ་བློན་མང་ཆེ་བ་ཞིག་ད་བསྡད་ཐུབ་པའི་རེ་བ་འདྲ་བོ་རེད་ཡ། ད་དེ་ག་རེ་ཟེར་ང་ཚོ་ད་ད་ལྟ་དེ་ལ་ད་ལྟ་ཨ་རི་གི་གྲོས་ཚོགས་གོང་གཉིས་ཆ་ནང་ལ་ད་ལྟ་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་ཐོབ་ཡ་བཟོ་འདྲ་ཡང་མ་གང་ལྟར་སྤྱི་མཐུན་ཚོགས་པ་ལ་གང་ལྟར་བས་ད་ཅིག་རྐུབ་བཀྱག་ད་མང་ང་རག་ཡོད་དེ་གང་ལྟར་བས་ད་ཅིག་ཁོ་གནས་སྟངས་འདྲ་བོ་ཞིག་གང་ལྟར་ཡོང་རོགས། འོ་དེ་ལ་གཞིགས་བྱས་ད་ཅིག་དང་ད་གང་ལྟར་བཀའ་བློན་མང་ཆེ་བ་ལ་གང་ལྟར་བས་ད་རྒྱབ་སྐྱོར་གི་དེ་ཐོབ་པའི་རེ་བ་འདྲ་བོ་ཞིག་འདུག་དེ་ནས་ད་གང་ལྟར་ཁ་ཤས་ལ་གང་ལྟར་ད་སྤྱི་བཏང་ཁ་ལ་ང་ཚོ་ད་སྤྱི་མཐུན་ཚོགས་པ་ལ་འདི་གང་ལྟར་བས་རྒྱལ་ཁ་དེ་མང་ང་ཡོད་པ་ད་གང་ལྟར་ད་རུང་གང་ལྟར་དཀའ་ངལ་འཕྲད་ཡ་གང་ལྟར་ད་ཉེན་ཁ་དེ་100%ཡར་ལ་ཡིན། དེ་ནས་ཡང་ད་ལྟའི་ཆ་ལ་ཡང་བསམ་ཚུལ་ཞིག་གནས་འདྲ་བོ་ཅིག་ཡོང་འདུག་བ། འོ་ད་ད་གང་ལྟར་ངའི་གནས་ཚུལ་དེ་རིང་གང་ལྟར་བས་དཀའ་ངལ་ཞིག་འཕྲད་ཀྱི་ཡིན་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ནང་དུ་མཐའ་མ་ང་ཚོ་གལ་ཆེ་བ་ག་རེ་ད་དེ་ནང་དེ་ད་དང་པོ་དང་ཚོ་ བའི་ཏན་དང་ད་ལྟ་ཁྲམ་གཉིས་ཐུག་པའི་དེ་སྐོར་ལ་ཅིག་ཆགས་ད་ལྟ་དེ་ང་ཚོ་ད་ལྟ་ཁ་གསལ་དེ་ད་དང་པོ་ད་ལྟ་བའི་ཏན་དང་ཁྲམ་ཐུག་བྱས་གང་ལྟར་ཁོ་གཉིས་ཕེབས་ད་ཅིག་སྤྱི་བཏང་ནམ་རྒྱུན་ནས་གང་ལྟར་ཁོ་གཉིས་ཁ་ལག་གང་འཚམ་ད་དགྲ་གྲོགས་བྱེད་ར་བ། འོ་དེ་འདྲའི་དགྲ་བྱས་ན་ད་གང་ལྟར་མདང་དགོང་གང་ལྟར་ཕེབས་ཐུག་བྱས་ད་དེ་འདྲའི་གད་མོ་ཚ་ཚ་བྱས་སོ་ར། གད་མོ་ཚ་ཚ་བྱས་སོ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཕན་ཚུན་གཉིས་བར་ལ་དེ་ཅིག་ཁ་ལོ་ད་ལག་པ་བཏང་ཡ་སོ་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་ཀ་དེ་འདྲ་བྱེད་ཡ་ཡིན་དེ་འདྲ་ཡང་གང་ལྟར་བས་ད་ཅིག་གྲོས་བསྡུར་སོ་ར་གང་ལྟར་ཅིག་བྱས་བྱས་ད་དེ་ཡང་སྤྱི་བཏང་ང་ཚོ་སྔོན་མ་ད་2020་གི་སྐབས་སུ་ར་ཆ་མཚོན་པ་ན་ད་སྲིད་འཛིན་གྱི་རྒྱལ་ཁ་དེ་ད་ལྟ་བའི་ཏན་ལ་ཐོབ་དེ་ན་གང་ལྟར་བའི་ཏན་ཐོབ་ན་གང་ལྟར་དེའི་སྐབས་སུ་ཁྲམ་གྱིས་བའི་ཏན་ཐུག་ཡ་མ་ར། རྡོག་རྡོག་གང་ལྟར་ད་ཁྲམ་གྱིས་བའི་ཏན་ཕོ་བྲང་དཀར་པོ་ནང་གདན་འདྲེན་གས་ཞུས་ཡ་མ་ར་བ། གང་ལྟར་ད་བའི་ཏན་ཕོ་བྲང་དཀར་པོ་ནང་མ་སླེབས་སྔོན་ལ་ཁྲམ་འགྲོ་ཤག་ར། གང་ལྟར་རྡོག་རྡོག་དེའི་སྐབས་སུ་ཁྲམ་གྱིས་བའི་ཏན་ལ་གང་ལྟར་ད་ཅིག་གོ་སྐབས་དེ་ར་གས་ཅིག་སྤྲད་མ་ར། འོ་དེ་འདྲ་བོ་ཅིག་ད་ལས་བའི་ཏན་གས་བྱས་མ་དེ་ལས་ལྡོག་སྟེ་ཁྲམ་བས་དེ་ད་ཕོ་བྲང་དཀར་པོ་ནང་སྐད་བཏང་ནི་སྐད་བཏང་ཙམ་མ་གང་ལྟར་ཕན་ཚུན་གྲོས་བསྡུར་དེ་བྱས་སོ་ར། གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་ད་ཅིག་བའི་ཏན་ངོས་ནས་ད་ཕ་ད་བའི་ཏན་གྱི་སྲིད་འཛིན་རྐུབ་བཀྱག་དེ་གང་ལྟར་ཁྲམ་ལ་གང་ལྟར་ཞི་བའི་ཐོག་ནས་གང་ལྟར་སྤྲད་ཡིན་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་སོ་ར། དེ་གང་ལྟར་བས་གྲོས་བསྡུར་འདྲ་བོ་ཅིག་བྱས་ཤག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་བའི་ཏན་སྲིད་གཞུང་དང་གང་ལྟར་ཁྲམ་སྲིད་གཞུང་གཉིས་གང་ལྟར་ཅིག་མཉམ་རུབ་ཐོག་ནས་གང་ལྟར་ལས་ཀ་བྱས་ཡིན་དེ་གང་ལྟར་བས་རྣམ་འགྱུར་སོགས་ཅིག་གང་ལྟར་ཅིག་བསྟན་གྱི་འདུག་ཡིན་ན་དེ་འདྲ་བསྟན་པ་གང་ལྟར་ཁོ་གཉིས་ཀྱི་ན་ཚ་དང་ཨ་ནི་ཁོ་གཉིས་དཀའ་ངལ་དེ་གང་ལྟར་བས་དེ་ད་གཏིང་ཟབ་པོ་ཞེ་པོ་ཅིག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་གང་ལྟར་ད་ཅིག་གསར་ཁང་འདི་ན་དེ་འདྲ་ཞིག་བསྟན་གྱི་ཡོད་ན་ད་གང་ལྟར་རྗེས་ལ་རྒྱ་ཡིག་གང་ལྟར་དཀའ་ངལ་དེ་འདྲ་ཅིག་ཡོང་སྲིད་པ་འདྲ་བོ་ཅིག་རེད་བསམ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད། ད་སྤྱིར་བཏང་དང་ཁ་སང་དེ་ད་བའི་ཏན་དང་ད་དེ་ཁྲམ་ཐུག་པའི་དེ་སྐོར་ལ་ད་རུང་ཁ་ཤས་འདྲ་བོ་བཤད་འདུག་དེ་ན་ད་དེ་རིང་འདི་ལ་ཏིག་ད་རིང་དྲགས་ཉེ་འདྲ་བོ་ཅིག་ཆགས་འདུག་རེད་བ། འོ་ད་སོང་ཨ་ནི་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་འདི་ཁ་སང་ད་སང་ཉིན་གནངས་ཚོད་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདི་འདྲ་བཟོ་གི་ཡིན། སོང་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་སང་ཉིན་ནང་ཅིག་མཇལ་ཡོང་། ཐུགས་རྗེ་གནང་།